ག་ལ་ད་དགའ་ཞེན་བྱེད་མཁན་མང་པོ་རེད། ཁོ་ཚོ་ཅི་རེད་ཟེར་ན། དེ། དེང་དུས་ཀྱི་རིག་གནས་ཐམས་ཅད་དེ་བྱང་བུ་བ་ཅན་འཕེལ་རྒྱས་འགྲོ་དུས་ད་དེ་ཚོ་དེ། ག་ས་ག་ནས་ཞིབ་འཇུག་བྱེད་མཁན་དེ་མང་ཐག་ཆོད་ནས་ཁོ་ཚོའི་གྲས་ན་ནུས་པ་དེ་མི་ཐོན་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཁོས་ག་རེ་བྱས་ཡོད་ཟེར་ན། ད་བོད་ཀྱི་གསོ་བ་རིག་པ་དེ་གནའ་རབས་ཀྱི་རིག་གནས་ཅིག་རེད། ད་དེ་ལ་ཞིབ་འཇུག་བྱས་ན་ད་དེ་ནང་ནས་དེ་ནས་མི་མངོན་པའི་ནུས་པ་མང་པོ་ཅིག་ཡོད་བསམ། ད་ཁོ་ཚོས་དེ་ལ་ཞིབ་འཇུག་བྱས་ནས་ཨ་ནི་དེ་དང་ཨ་ནི་ཁོས་ཕ་གི་བཟོ། འོ་དེ་ནས། ག་ས་ག་ལ་ད་བཟོ་ཡོང་གི། དཔེར་ན་ཆ་མཚོན་བྱས་ན་དེ་ད་ལྟ་གོང་དུ་ཞུས་པ་འདྲ་པོ་ཅིག་ག་ས་ག་ལ་ད་བཟོ་གྲྭ་ཆུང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 ་དེ་འདྲ་བཙུགས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་ཚོ་མ་འོངས་པ་ལ་ང་རང་ཚོ་གི་ད་ལྟ་གོང་ནས་བདག་པོ་བྱས། དེ་རྒྱལ་ཁབ་ལ་ཡང་སྙན་སེང་འདྲ་པོ་ཞིག་ཞུ། དེ་ཚོ་བདག་པོ་ཡག་པོ་མ་བྱས་ན་ཨ་ནི་དཀའ་ལས་ཁག་པོ་དེ་འདྲ་རེད། དེ་བཞིན་དུ་ཀྲུང་དབྱང་འཕྲོད་བསྟེན་པུའུ་གིས་ད་ལྟ་དེ་སོག་པོ་གི་སྨན་དེ་མར་ཕེབས་དེ་ཆོག་མཆན་འདྲ་པོ་གནང་དགོས་དུས་སྨན་140་ཞེ་གྲངས་ཙམ་ཅིག་ལ་དེ་ནས་སོག་སྨན་ཟེར་མིང་བཏགས་དེ་འདྲ་བྱས། ད་སོག་སྨན་གྱི་ནང་དེ་ལ་གང་ག་ཐམས་ཅད་མང་ཆེ་ས་སྨན་དེ་ཚོ་ང་རང་ཚོ་རྒྱུས་ཡོད་པ་དེ་འདྲའི་བོད་སྨན་དེ་འདྲ་རེད་མི་འདུག་སོག་པོ་ནང་སོག་རང་སྐྱོང་ལྗོངས་དང་ང་རང་ཚོ་གཉིས་རྒྱལ་ཁབ་གཅིག་རེད། ད་དེ་སུས་བྱས་ན་དང་ཆེ་ཡོད་མ་རེད། ད་དེ་ཡིན་གཅིག་མིན་གཉིས་སོག་པོའི་གི་སྨན་མ་ཡིན་པ་བོད་ཀྱི་གསོ་བ་རིག་པ་སོག་པོའི་གི་བོད་ཀྱི་གསོ་བ་རིག་པ་དེ་སོག་པོ་གི་དེ་ནས་བེད་སྤྱོད་གཏོང་བའི་སྨན་རེད་ཟེར་དེ་གསལ་བཤད་བྱས་ན་ད་ང་ཚོར་སྐྱོན་རྩ་ནས་ཡོད་མ་རེད། སུས་བྱས་ནས་བྱས་སྐྱོན་མི་འདུག་རེད་དེ། དེ་ནི་སོག་པོའི་གསོ་བ་རིག་པ་རེད། སོག་པོའི་སྨན་རེད་ཟེར་དུས་ང་ཚོའི་སྨན་དེ་ཚོ་ནི་ང་རང་ཚོ་བོད་ཀྱི་སྨན་རེད་དེ་འདྲ་རེད་འདུག་དེ་ཚོ་ང་རང་ཚོ་ལ་སྨན་བཟོ་གྲྭ་མང་པོ་ཡོད་རེད་དེ། དེ་ཚོ་ལ་བཟོ་བཅུག་ན་འགྲིག་གི་རེད་བ། དེ་དངོས་གནས་བྱུང་ན་དེ་ཚོ་ཐམས་ཅད་དེ་བདག་པོ་རྒྱག་མཁན་དེ་ང་རང་ཚོ་བོད་རིགས་ཀྱི་རེད། རེད་དེ་ད་དེ་འདྲའི་བྱེད་དགོས་འདུག་ཡང་ཏོག་ཙམ་དེ་ག་རེ་ཟེར་གི་རེད། བསམ་བློ་ནང་ལ་སྐྱེས་བསྡད་ཟེར་གྱི་འདུག་ལ། དེ་སུས་བྱས་ན་བྱེད་ཀྱི་མ་རེད། ང་རང་ཚོ་དེ་ནང་སོག་རང་སྐྱོང་ལྗོངས་ང་རང་ཚོ་ཀྲུང་གོ་གི་རྒྱལ་ཁོངས་རེད། ང་རང་ཚོ་བོད་རང་སྐྱོང་ལྗོངས་ཀྲུང་གོ་གི་རྒྱལ་ཁོངས་རེད། དེ་གཉིས་སུས་བེད་སྤྱོད་བྱས་ན་འགྲིག་གི་ཡོད་མ་རེད། ཡིན་ནའི་གསལ་བཤད་ཅིག་བྱས་ནས་འདི་བོད་ཀྱི་གསོ་བ་རིག་པ་གི་ནས་ཕར་སོག་པོ་ལ་ཕར་ཕྱིན་སོང་བ་དེ་འདྲ་རེད། དེ་འདི་བོད་ཀྱི་གསོ་བ་རིག་པ་གི་ནང་ནས་སོག་པོ་གི་རྒྱུད་སྨན་ཤོས་ཆེ་བ་དེ་འདྲའི་ཁག་ཅིག་གི་མ་དེ་ནི་རྒྱལ་ཁབ་ཀྱི་ཆོག་མཆན་དངོས་སུ་སྤྲད་པ་ཡིན་ཟེར་གསལ་བཤད་ཡག་པོ་ཅིག་བྱས་ན་ད་ད་སྐད་ཅིག་ཡོད་མ་རེད། དེ་ཚོ་གསལ་བཤད་མེད་དུས་ཏོག་ཙམ་གྱི་ག་རེ་འདྲ་མ་ཆོག་པ་ནི་ད་ང་རང་རང་གི་ད་ལྟ་སྟངས་བྱས་ཏོག་ཙམ་མཐོང་གི་འདུག་དེ་ཕྱི་ལོགས་ལ་ཆ་མཚོན་བྱས་ནས་ད་ལྟ་གོང་དུ་ཞུས་པ་ད་ལྟ་ཨུ་ཁུ་ལན་གྱི་ས་ཆ་ལ་བཟོ་གྲྭ་གཉིས་གསུམ་ཙམ་ཅིག་བཙུགས་ཡོད་ས་རེད་འདུག་དེ་ནས་དེ་ཁ་ཆེ་གི་དེ་འདྲའི་གི་ས་ཆ་ལ་དུག་ལེན་དེ་གི་ད་ལྟ་ཨུ་རུ་སུ་གི་ངོ་མ་སུའུ་ལེན་ཁོངས་ལ་ཡིན་པ་ད་ལྟ་རང་བཙན་ཐོབ་བསྡད་པ་དེ་འདྲའི་གི་ཁོངས་ལ་ཁ་ཆེ་གི་ལུང་པ་དེ་འདྲའི་ཁ་ཤས་ཀྱི་ནང་ལ་ཨ་ནི་བཟོ་གྲྭ་བཞི་ལྔ་ཙམ་ཅིག་བཙུགས་ཡོད་ས་རེད། དེ་ནས་དཔེར་ན་ཡོ་རོབ་ཀྱི་ས་ཆ་ལ་རུ་ཤི་ཡ་ལ་དེ་ནས་བོད་ཀྱི་སྨན་ཁ་ཤས་ཀྱིས་བཟོ་གྲྭ་ནང་ནས་ཐོན་སྐྱེད་བྱས་ནས་འཛམ་བུ་གླིང་ལ་ཕར་གཏོང་གི་ཡོད་རེད། ང་ཚོ་བོད་ཀྱི་སྨན་རེད་ཟེར་ཁོ་ཚོ་ཚིག་གཅིག་ཟེར་གི་ཡོད་མ་རེད། དེ་ཚོ་དཔེ་སྡུག་པོ་ཅིག་རེད་བ། དེ་འདྲ་བྱས་ནས་ང་ཚོ་དེ་ད་ལྟ་གོང་ནས་དོ་སྣང་མ་བྱས་པ་ཡིན་ན་འདི་འདྲ་མུ་མཐུད་ནས་ཨ་ནི་ལྷག་ས་རེད་འདུག་དེ་དང་དེ་ཡིན་དུས་ལོ་ཆུང་བ་ཚོ་གིས་འདི་ཚོ་དཔེར་ན། སྨན་སུས་བཟོས་ན་ད་དེ་ང་རང་ཚོ་སྨན་པ་ལ་འབྲེལ་བ་ཆེན་པོ་ཡོད་མ་རེད་བསམ་དེ་བསམ་གྱི་མི་འདུག་ཅི་རེད་ཟེར་ན། སོ་སོ་གི་རིག་གནས་དེ་སོ་སོས་བདག་པོ་བྱེད་དགོས་པ་དང་། འོ་ད་རྩོམ་བྱས་ན་དེ་ཚོ་གི་ཐོག་ལ་བལྟས་ཚེ་བྱས་ན་ཡག་པོ་འདུག་ལ། དཔེར་ན། ཁྱོད་ཀྱིས་དེ་རིང་སྨན་དེ་འདྲ་ཅིག་བོད་ཀྱི་སྨན་རྙིང་པ་དེ་འདྲ་ཅིག་མཛད་པ་པོ་སུ་ཡིན་ཧ་གོ་སོང་ན་ལམ་སང་རྩོམ་གཅིག་འདུག་བྱས་ནས་དེ་ལ་སོ་སོའི་གདེང་འཇོག་ཅིག་བྱས་རྩོམ་གཅིག་བྱས་ན་དེ་ཡག་པོ་རེད་འདུག་མ་གཏོགས་སྡུག་པོ་རེད་མི་འདུག་དེ་ཡིན་དུས་ཚང་མ་ཐམས་ཅད་ཀྱིས་འདི་ཚོ་གི་རིགས་དེ་ལྷག་པར་དུ་ལོ་ཆུང་བ་ཚོ་གིས་འདི་ཚོ་རིགས་དེ་ལ་བལྟས་ཚེ་དོ་སྣང་བྱས་ན་ཡག་པོ་འདུག་དེ་ལ་སྨན་ཤིང་ཀུན་25། ཨ་དཀར་35། ད་ཨ་དཀར་35དེ་གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད་ལ། གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་པོ་རེད་ཟེར་མཁན་དེ། དེ་ནི་མཁས་པ་སུ་རེད། དེ་ནི་དཔེ་ཆ་གང་དུ་འཁོད་ཡོད་ཟེར་ན། དེ་ནི་གསུང་མཁན་གྱི་མཁས་པ་དེ་དེ་ནི་གོང་སྨན་པ་དཀོན་མཆོག་འཕན་དར་ཟེར་རྒྱུ་དེ་རེད། འོ་དེ་ནས་གསུང་ས་གི་དཔེ་ཆ་དེ་ཉམས་ཡིག་བརྒྱ་རྩ་ཟེར་རྒྱུ་དེ་གོང་སྨན་པ་དཀོན་མཆོག་འཕན་དར་གྱིས་མཛད་པའི་ཉམས་ཡིག་བརྒྱ་རྩ་ནང་ལ་གསུངས་འདུག་འོ་དེ་གཤམ་ནས་ཡར་བརྩིས་པའི་ཐེམ་ཕྲེང་ལྔ་པ་དེ་ནང་བཞི་པ་དེ་ནང་འདུག་ག་ མི་ཡི་དབང་པོ་རྣམ་རྒྱལ་གྲགས་བཟང་ལོ། དེང་སང་དུས་ན་གོང་མའི་སྲོག་ན་འཆང་། དྲིན་ཅན་བླ་མའི་ཞབས་གསུང་རྒྱུན་མན་ངག་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་འདི་ཆ་ཚང་ཀློག་མི་དགོས་པ་བྱས། ཨ་ནི་ཁྱེད་རྣམ་པ་གིས་དེ་དོ་སྣང་འདྲ་པོ་བྱས་ཡོད་ན། ད་ལོ་ཆུང་བ་དེ་ཚོ་དོ་སྣང་འདྲ་པོ་དེ་ཚོ་བྱེད་རོགས་བྱས་ན་བསམ་ནས། ངས་འདི་ནང་ལ་དེ་ཀོང་སྤྲུལ་རིན་པོ་ཆེ་གི་གསུང་ནང་ལ་འཁོད་བསྡད་པ་དེ་ཚོ་དེ་ནི་ཤེས་པ་ཐམས་ཅད་དེ་ད་འདི་ནང་ལ་བཀོད་ཡོད། ཆ་ཚང་བ་འདྲ་པོ་ཅིག་ཤེས་གི་མི་འདུག་ད་རུང་འདི་ཚོ་ཐམས་ཅད་དེ་མ་འོངས་པ་ལ་ཚང་མ་ཐམས་ཅད་ཀྱིས་ཤེས་ཐུབ་ན་འདྲ་པོ་བསམ་ནས། དེ་འདྲའི་བསམ་བློ་ནང་ལ་རེ་བ་ཆེན་པོ་འདྲ་པོ་དེ་འདྲས་ཅིག་འདུག་འོ་དཔེར་ན་ཤིང་ཀུན་25 འདྲ་པོ་ཅིག་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པ། ཨ་དཀར་35ཟེར་གྱི་དེ་གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་ཟེར་གྱི་དེ་དེ་ང་ཚོས་ཤེས་དགོས་ཀྱི་འདུག་ང་ཚོས་མ་ཤེས་ན་སྨན་པ་ཚང་མ་གིས་ཤེས་སོང་ན་ཨེ་གང་འགྲོ་གི་རེད་ལ། དེ་རྣ་བ་ནང་མ་གཏོང་བྱས་དེ་འདྲའི་གཅིག་མ་ཟད་དེ་འདྲའི་བཞག་བཞག་ཡིན་ན་ཉི་མ་གཅིག་བཀོལ་སྤྱོད་བྱུང་ནས་ཨ་ནི་བོད་ཀྱི་སྨན་དེ་མ་འོངས་པ་ལ་དེ་ནས་སུས་མཛད་ཡིན་མི་ཤེས་མི་འདྲ་བ་ཞིག་དེ་འདྲའི་ཅིག་ཆགས་འགྲོ་ས་རེད། འོ་དེ་ཡིན་དུས་འདི་ཚོ་རེ་འགའ་དེ་འདྲའི་ཅིག་བྲིས་ཡོད། དེ་ཚོ་ལ་ཁྱེད་རྣམ་པ་དེ་འདྲའི་ཅིག་བསམ་རོགས་བྱེད། དེ་ལ་སྨན་ཤིང་ཀུན་25། ཨ་དཀར་35བྱས། ད་ཤིང་ཀུན་25དེ་རླུང་སྨན་གཙོ་བོ་ཅིག་རེད། ནུས་པ་དེ་དྲོད་ལ་བཅུད་དང་ལྡན་པ་ཅིག་རེད། ཨ་དཀར་35དེ་ཁྲག་རླུང་སྟོད་འཚངས་ཀྱི་སྨན་རེད། དེ་ནས་ནུས་པ་དེ་སྙོམས་པོ་ཅིག་རེད་ལ། དེ་ཏོག་ཙམ་ཅིག་ག་རེ་ཟེར་གི་རེད། དེ་ནང་ལ་རྩུབ་པ་འདྲ་པོ་ཅིག་ཏོག་ཙམ་ཡོད་རེད། ཅི་རེད་ཟེར་ན་གཉན་སྨན་བཞི་དེ་དག་ཡོད་རེད་བ། འོ་དེ་འདྲ་ཡིན་དུས་འདི་ཁྲག་རླུང་གི་སྨན་རེད་མ་གཏོགས་རླུང་ནད་སྤྱི་ཡི་སྨན་མ་རེད། ཤིང་ཀུན་25དེ་རླུང་ནད་སྤྱི་ཡི་སྨན་བྱས། ཨ་དཀར་35དེ་ཁྲག་རླུང་སྟོད་འཚངས་ཀྱི་སྨན་བྱས། ཛ་ཏི་14དེ་དེ་ནས་ནུས་པ་དྲོད་བྱས། ད་འདི་གཙོ་ཆེ་བ་དེ་རླུང་ནད་སྤྱི་ཡི་སྨན་འདྲ་པོ་བྱས། ད་ཛ་ཏི་14དེ་མན་ངག་རྒྱུད་ཀྱི་ནང་ལ་གསུངས་ཡོད་བ། འོ་དེ་ང་རང་ཚོ་མན་ངག་རྒྱུད་ཀྱི་ནང་ལ་རླུང་སྨན་སྐབས་རེད། ཛ་ཏི་14སོགས་ཟེར། ད་སོག་པོའི་ཁོངས་སུ་དེ་འདྲ་པོ་ཅིག་དེ་ནས་དེ་དང་དེ་འདྲ་བ། དེ་ནས་ཨ་དཀར་གྱི་རིགས་མང་པོ་རེད། དེ་ནས་དེ་བཞིན་དུ་ཛ་ཏི་གི་14བྱས། ལི་ཤི་གི་14བྱས། ད་དེ་འདྲ་མང་པོ་ཡོད་རེད། སོག་པོའི་ཁོངས་སུ་དེ་དང་དེ་འདྲ་བ་དེ་བཅུ། སྤྱི་འགྲོ་འཕྲོད་ཟེར། སྤྱི་འགྲོ་འཕྲོད་ཟེར། རླུང་ནད་སྤྱི་ལ་འགྲོ་བ་ཐམས་ཅད་དུ་འཕྲོད་རེད་གསུངས། ནད་གཞན་དང་འདྲེས་པར་དོགས་པ་ལ་ཟེར། རླུང་ནད་རྐྱང་པ་མ་ཡིན་པ། རླུང་ནད་རྐྱང་པ་མ་ཡིན་པ། དེ་ནད་གཞན་དང་འདྲེས་པར་དོགས་པ་ལ་ཨ་དཀར་15ལེགས་གསུངས། ཨ་དཀར་15དེ་ལ་ནང་གསེས་སུ་དབྱེ་ན་རིགས་མི་འདྲ་བ་གཉིས་འདུག་དེ་ནས་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་ལུགས་ཤིག་དང་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་ལུགས་ཤིག་དང་གཉིས་འདུག་འོ་ད་ལྟ་དེ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་ལ་སོགས་པའི་བྱང་ལུགས་ཀྱི་མཁས་པ་ཕལ་མོ་ཆེ་ཐམས་ཅད་ཀྱིས་དེ་ནས་ཨ་དཀར་15དེ་དེ་ནས་གོང་མའི་དཀོན་མཆོག་བདེ་ལེགས་ཀྱི་ལུགས་དེ་མཛད་པ་ཞེས་བྱ་བ་དེ་རེད། ལྕགས་པོ་རི་ལ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་བཙུགས་པ་ཡིན་དུས་ལྕགས་པོ་རི་གི་དེ་ཨ་དཀར་15དེ་ཚོ་དེ་ནས་གོང་མའི་པ་གི་ལུགས་དེ་རེད། དཀོན་མཆོག་བདེ་ལེགས་ཀྱི་ལུགས་དེ། དེང་སང་སྨན་རྩིས་ཁང་གི་དེ་ཨ་དཀར་15དེ་གོང་མའི་པ་གི་ལུགས་དེ་རེད་ལ། ཅི་རེད་ཟེར་ན། ལྕགས་པོ་རི་དེ། སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་དེ་ལྕགས་པོ་རི་གི་དེ་ནི་སྨན་པ་ཅིག་རེད། དེ་གི་བརྒྱུད་པ་དེ་དེ་ནི་སྨན་རྩིས་ཁང་ལ་དེ་ལུགས་སྲོལ་དེ་ལ་རྩིས་ཆེ་བ་མཛད་ནས་ད་ལྟ་སྨན་རྩིས་ཁང་ལ་གཏོང་བདེ་བ་དེ་ཚོ་བཟོ་བདེ་བ་དེ་ཚོ་ཐམས་ཅད་དེ་དེ་ནི་གོང་མའི་པ་ལུགས་ཀྱི་ཨ་དཀར་བྱས་པ་རེད། ད་ཁམས་ཀྱི་སྨན་པ་དེ་ཚོ་གི་མང་ཆེ་ས་ཟུར་ལུགས་བརྒྱུད་པ་འདྲ་པོ་ཅིག་མཛད་ནས་ཨ་དཀར་15དེ་ངོ་ཚོ་སར་བསྡུ་མཁན་དེ་ཚོ་གི་མང་ཆེ་ས་དེ་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱི་ལུགས་ཀྱི་དེ་ཨ་དཀར་15དེ་འདུག་བྱས་ཙང་འདི་ལ་ལུགས་མི་འདྲ་བ་གཉིས། འོ་དེ་ལུགས་མི་འདྲ་བ་གཉིས་དེ་འདི་འདྲ་ཡོད་ཟེར་མཁན་དེ་གཅེས་བསྡུས་སྣ་ཚོགས་གསལ་བ་ཟེར་དེ་ནང་གསུངས་འདུག་དྲང་སྲོང་ཨ་དཀར་བརྒྱད་པའི་སྟེང་། ནོར་བུ་7000སྡེབ་པ་ལ། སྟོད་ལུགས་ཨ་དཀར་15ཞེས། གོང་མ་དཀོན་མཆོག་བདེ་ལེགས་ལུགས་ཟེར། འོ་ད་དྲང་སྲོང་ཨ་དཀར་བརྒྱད་པའི་སྟེང་། ནོར་བུ་7000སྡེབ་པ་ལ། སྟོད་ལུགས་ཨ་དཀར་15ཞེས། གོང་མའི་དཀོན་མཆོག་བདེ་ལེགས་ལུགས་གསུངས་འདུག་རྒྱུད་ཀྱི་ཨ་དཀར་བརྒྱད་པའི་སྟེང་། མར་ལུགས་བཞི་དང་བ་ཞོ་གཉིས། ཙན་དན་དམར་པོ་གཅིག་སྡེབ་པ། སྨད་ལུགས་ཨ་དཀར་15ཞེས། ཁྲ་དབོན་བསོད་ནམས་བཀྲ་ཤིས་ལུགས་ཟེར། ད་འདི་ཁོ་རང་གི་ཕན་ཡོན་དེ་གཉིས་ཀ་འདྲ་པོ་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་གསུངས་ཏེ་འདུག་ཕན་ཡོན་ཁྲག་རླུང་སྟོད་འཚངས་དང་། སྙིང་སྲོག་ཚད་རླུང་ཞུགས་པ་སེལ། ཚད་ཞུགས་རླུང་ལྡན་སེལ་བའི་མཆོག་ཟེར། འོ་དེ་འདི་གཉིས་ད་བྱེད་སྟངས་བྱས་ན་ཕན་ཡོན་ལ་ཁྱད་པར་ཆ་མེད་པ་འདྲ་པོ་ཅིག་གསུངས་བཞིན་འདུག་འོ་འདི་ད་ལྟ་ང་རང་ཚོ་ཨ་དཀར་15དེ་དེ་ཆ་མཚོན་བྱས་ན་རིགས་མི་འདྲ་བ་གཉིས། བྱང་ལུགས་ཕལ་མོ་ཆེ་གི་གོང་མའི་དཀོན་མཆོག་བདེ་ལེགས་ཀྱི་རྗེས་སུ་འབྲངས་ནས། དེ་ནས་ལྷ་ས་སྨན་རྩིས་ཁང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དེ་ནས་ཨ་དཀར་15དེ་དྲང་སྲོང་ཨ་དཀར་གྱི་བརྒྱད་པའི་སྟེང་དུ་ལ་ནོར་བུ་7000སྡེབ་པ་དེ་ཡིན་པ་དང་། སྨན་ལུགས་ཨ་དཀར་15ཟེར་རྒྱུ་དེ། དེ་ནི་ནོར་བུ་བདུན་ཐང་གི་སྟེང་དུ་ལ། བ་ཕྱུར་གཉིས་དང་། ཙན་དན་དམར་པོ། དེ་ནས་ནོར་བུ་བདུན་ཐང་གི་དེ། རྒྱུད་ཀྱི་ཨ་དཀར་བརྗོད་པ་དེ་བསྡེབས་པ་ཡིན་པ་དེ་འདྲ་རིགས་མི་འདྲ་བ་གཉིས་འདུག་ད་དེ་ཕན་ཡོན་དེ་ཡང་སྤྱིར་ན་གཅིག་པ་ཡིན་པ་འདྲ་པོ་དེ་གསུངས་འདུག་དེ་ནང་གསེས་སུ་དབྱེ་བ་ཕྱེ་ན་ཏོག་ཙམ་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་དེ་འདྲའི་འདུག་དེ་ད་མ་དེ་སྤྱིར་ན་ཕན་ཡོན་དེ་གཅིག་པ་ཡིན་པ་དེ་ལྟ་བུ་ཅིག་རེད། ཨ་དཀར་འཛག་སྟེ་14སུ་འཕྲོད། ནད་གཞན་དང་འདྲེས་པ་དོགས་པ་ལ་ཨ་དཀར་15ལས་གསུངས། ད་ཨ་དཀར་15དེ་དྲང་སྲོང་ཨ་བརྒྱད་ཀྱི་སྟེང་དུ་ལ་ནོར་བུ་བདུན་ཐང་བསྡེབས་པ་དེ་བྱས་ན་འདྲ། རྒྱུད་ཀྱི་ཨ་བརྒྱད་ཀྱི་སྟེང་དུ་ལ་དེ་ནས་མར་ནུ་བཞི་དང་བ་ཕྱུར་གཉིས་ཙན་དན་དམར་པོ་གྱིས་བསྡེབས་པ་དེ་བྱས་ན་འདྲ། གང་ལྟར་ཁྱད་པར་ཁྱད་ཡོད་མ་རེད། ད་གང་ལྟར་དེ་ཨ་དཀར་15དེ་ལ་རིགས་མི་འདྲ་བ་གཉིས་ཡོད་པ་དེ་ཤེས་རྒྱུ་དེ་ཡང་གལ་ཆེན་པོ་རེད་འདུག་འོ་དེ་ནས་ད་དཔེར་ན་ཆ་མཚོན་བྱས་ན། སྐྱབས་ཀོ་རེ། སྐྱབས་ཀོ་རེ་གི་དེ་ནས་བེད་སྤྱོད་བྱས་བསྡད་པ་དེ། སྡེ་སྲིད་རིན་པོ་ཆེ་ལུགས་རྗེས་སུ་འབྲངས། སྡེ་སྲིད་རིན་པོ་ཆེ་གི་མན་ངག་ལྷན་ཐབས་ནང་ཨ་དཀར་བརྗོད་པ་དེ། དེ་ནས་གོང་སྨན་པ་དཀོན་མཆོག་བདེ་ལེགས་ཀྱི་རྗེས་སུ་འབྲངས་ནས། དེ་ནས་དྲང་སྲོང་ཨ་བརྒྱད་ཀྱི་སྟེང་དུ་ལ་ནོར་བུ་བདུན་ཐང་བསྡེབས་པ་དེ་བཞེད་པ་ཡིན་པ་རེད། ད་གཅིག་ཟུར་ལུགས་འདྲ་པོ་དང་གཅིག་བྱང་ལུགས་འདྲ་པོ་ཅིག་རེད། ད་འདི་གོང་སྨན་དཀོན་མཆོག་བདེ་ལེགས་དེ་བྱང་ལུགས་དངོས་སུ་དེ་བྱང་པ་གི་ལུགས་དངོས་སུ་མ་རེད་དེ། ད་བྱང་པ་གི་ལུགས་སུ་གཏོགས་པ་འདྲ་པོ་ཅིག་དེ་ལྟ་བུ་ཅིག་རེད་ལ། འདི་གོང་སྨན་དཀོན་མཆོག་བདེ་ལེགས་དེ་མ་དེ་དེ་ནས་གཙོ་ཆེ་བ་དེ་དྲང་ཐིག་གི་ལུགས་དེ་ཕྱག་རྒྱུན་སྤེལ་མཁན་ཅིག་རེད། དྲང་ཐིག་གི་ལུགས་དེ། དེ་འདྲ་ཡིན་དུས་ད་འདི་དེ་ལུགས་དེ་ཁྱད་པར་འདྲ་པོ་ཅིག་བྱང་ཟུར་གྱི་ལུགས་གཉིས་ཟེར་གོང་དུ་འདི་ཚོ་འདྲ་པོ་ཆེན་པོ་ཁྱད་པར་འདྲ་པོ་ཅིག་རེད་མ་གཏོགས་གཞན་དག་ཡང་ཁྱད་པར་ཆེན་པོ་དེ་འདྲ་ཡོད་མ་རེད། ད་རྒྱུད་ཀྱི་དགོངས་པ་འགྲེལ་ཚུལ་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་པ་འདྲ་པོ་དང་། སྨན་ངོས་འཛིན་དེ་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་པ་འདྲ་པོ་ཅིག་རེད་མ་གཏོགས་རྩ་བའི་ཆ་ནས་གཅིག་པ་རེད། རྩ་བའི་ཆ་ནས་གཅིག་པ་རེད། ད་བརྒྱུད་པ་གི་གདམས་ངག་གི་བརྒྱུད་པ་དེ་ཚོ་ཡང་ཏོག་ཏོག་ཙམ་འདྲ་གི་མ་རེད། འོ་དེ་འདྲ་ཡིན་དུས་དེ་ནས་ཨ་དཀར་15བྱས། ཨ་དཀར་15ལས་བྱས། སྨན་རྟ་ཆང་དང་རུས་བསྐོལ་ལ་བྱ་ཟེར། ད་རླུང་སྨན་དེ་ཚོ་འཕུལ་བྱེད་ཀྱི་སྨན་ཁོང་དུ་ད་འདི་རྟ་ལ་གཉིས་ཡོད་རེད་བ། སྨན་རྟ་ལ་གཉིས། སྨན་སྣོད་རྩ་ལ་ཁྲིད་པའི་རྟ་གཅིག་དང་སྨན་ཁོང་དུ་འཕུལ་བར་བྱེད་པའི་རྟ་གཅིག་དང་གཉིས་ཡོད་རེད། སྨན་སྣོད་རྩ་ལ་ཁྲིད་པའི་རྟ་དེ། དེ་ནས་རླུང་ལ་དེ་ནས་སྨན་རྟ་དེ་བུ་རམ་བྱེད་པ་འདྲ་པོ་དང་། མཁྲིས་པ་ལ་སྨན་རྟ་དེ་ཀ་ར་བྱེད་པ་འདྲ་པོ་དང་། བད་ཀན་ལ་སྨན་རྟ་དེ་སྦྲང་རྩི་བྱེད་པ་འདྲ་པོ། འོ་དེ་སྨན་སྣོད་རྩ་ལ་ཁྲིད་བྱེད་ཀྱི་རྟ་ཟེར། སྨན་ཁོང་དུ་འཕུལ་བྱེད་ཀྱི་རྟ་དེ། རླུང་ལ་ཆང་དང་རུས་བསྐོལ་གྱིས་འཕུལ་བར་བྱེད་པ་འདྲ་པོ་དང་། མཁྲིས་པ་ལ་ཆུ་གྲང་ངམ་ཆུ་བསྐོལ་གྲང་གིས་འཕུལ་བར་བྱེད་པ། བད་ཀན་ལ་ཆུ་སྐོལ་ཚད་ལྡན་གྱིས་འཕུལ་བར་བྱེད་པ། འོ་དེ་ལྟ་བུ་གྱི་སྨན་རྟ་རིགས་མི་འདྲ་བ་གཉིས་རེད། ད་འདི་སྨན་ཁོང་དུ་འཕུལ་བྱེད་ཀྱི་རྟ་དེ་གསུངས་ཡོད་རེད་བ། ད་འདི་ལ་སྨན་རྟ་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། སྐྱེས་བུ་ཞིག་རང་སྒྲུབ་པའི་གནས་སུ་སླེབས་དགོས་ན། དེ་ནས་རྟ་ཞིག་ལ་ཞོན་ན་འཕྲལ་དུ་བདེ་བར་སླེབས་པ་དཔེ་ལྟར། དེ་ནས་སྨན་ཁོང་དུ་འཕུལ་བའི་རྟ་དེ། དེ་ནས་འདི་དང་བསྡེབས་ནས་གཏོང་བ་ཡིན་ན་སྨན་ནུས་དེ་མྱུར་དུ་ནད་སྟེང་དུ་སླེབས་པར་བྱེད་པ་གི་ནུས་པ་ཁྱད་པར་ཅན་འབྱུང་བ་ཡིན་དུས་འདི་ལ་སྨན་རྟ་ཞེས་བརྗོད་པ་ཡིན་པས། སྨན་རྟ་ཆང་དང་རུས་བསྐོལ་ལ་བྱ་ཟེར། ཤ་སྙིང་བུ་ཞོ་སོགས་དྲོད་བཅུད་བསྟེན་ཟེར། ད་ཟས་ཀྱི་སྒོ་ནས་བཅོས་ཐབས་དེ་ལ་ཆ་མཚོན་ནས་བཤད་ན་ཤ་རྙིང་པ་དང་། བུ་རམ་དང་། ཞོ་བཞག་པ་དེ་འདྲ་བ་དེ་དེ་ནས་ནུས་པ་དྲོད་དང་ལྡན་པ་དང་ནུས་པ་བཅུད་དང་ལྡན་པ་དེ་བསྟེན་དགོས་གསུངས་རེད། སྣུམ་བཅུད་དྲོད་ཀྱིས་མི་སེལ་རླུང་གཞན་མེད་ཟེར་གསུངས་ཡོད་བ། རྒྱུ་མཚན་དེ་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བུ་ཞོ་སོགས་དྲོད་བཅུད་བསྟེན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། རླུང་ནད་ཕལ་ཆེར་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས་བཅུད་ཀྱི་སྒོ་ནས་གསོ་དགོས་པ་དང་། རླུང་གི་ནད་དེ་ངོ་བོ་གྲང་བ་ཡིན་པའི་ཆ་ནས་དྲོད་ཀྱི་སྒོ་ནས་གསོ་དགོས་པ། འོ་ད་གསུམ་པ་དེ་སྤྱོད་ལམ་གྱི་སྒོ་ནས་བཅོས་ཐབས། དྲོ་སར་བསྡད་ཅིང་སྨྲ་བརྗོད་མང་པོ་སྤོང་ཟེར། རྒྱུད་ནང་ལ་རླུང་ལ་དྲོ་སར་ཡིད་འོང་གྲོགས་བསྟེན་ཅིང་ཟེར་གསུངས་ཡོད་བ། རྩ་རྒྱུད་ནང་ལ། འོ་ད་དྲོ་བའི་སར་བསྡད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་སྲ་ལ་སྲ་ཞིང་གཡོ་བ་ཡིན་ཞེས་དེ་ལྟ་བུ་གི་མཚན་ཉིད་གྲང་བའི་ཆ་ཡོད་པ། དེ་ཞི་བའི་ཆེད་དུ་གནས་དྲོ་སར་སྡོད་དགོས་པ་དང་། རླུང་དེ་ཉིད་ངོ་བོ་ཚ་གྲང་གཉིས་སུ་བསྡུ་སྐབས། རླུང་དང་བད་ཀན་གྲང་བ་ཆུ་ཡིན་ལ་ཞེས་པ་གི་རྒྱུ་མཚན་དེ་ལ་བརྟེན་ནས་གནས་དྲོ་ས་ལ་བསྡད་དགོས་པ། སྨྲ་བརྗོད་མང་པོ་སྤོང་གསུངས། སྨྲ་བརྗོད་མང་པོ་བྱས་ན་ནི་རླུང་འཁྲུགས་འགྲོ་གི་རེད། རླུང་འཁྲུགས་སོང་ན་དེ་ནས་རླུང་དེ་ཡར་ལྡང་ཡོང་བ་ཡིན་པ་རེད། དེ་ནི་རྒྱུ་མཚན་དེའི་ཆེད་དུ་སྨྲ་བརྗོད་མང་པོ་དེ་མི་འདྲ་ད་ཁ་ཁ་བསྡད་བཅུག་དགོས་པ་དང་། ཚིག་མི་སྙན་པ་མི་སྨྲ་གསུངས། ད་དུས་རྟག་ཏུ་ལ་ཡིད་དུ་འོང་བའི་གྲོགས་བསྟེན་ནས་ཡིད་དང་འཐད་པའི་གཏམ་སྙན་པར་བཤད་དགོས་པ་ལས་ཚིག་མི་སྙན་པ་མི་སྨྲ། འོ་ད་རླུང་ཟེར་རྒྱུ་དེ། ཁྱབ་བྱེད་ཀྱི་རླུང་དེ་སྙིང་ལ་གནས་བསྡད་པ་རེད། ད་དེ་ཡིན་དུས་ཚིག་མི་སྙན་པ་མི་སྨྲ་གསུངས་པ་ཡིན། རླུང་གསང་སྤྱི་གཙུག་ཚིགས་པ་དྲུག་བདུན་བྲང་གཞུང་གཉའ་ལྟག་རྐང་ལག་མཐིལ་བཞི་སོགས་ལ་འཛག་སྟེ་མ་བཞག་རུང་ཆེན་པོར་བྱུག་ཟེར། ད་རླུང་གསང་དེ་སྤྱི་གཙུག་བྱས། ད་འདི་སྤྱི་གཙུག་གི་ཚད་དེ་མ་རྩ་གཤམ་ལ་འབྱུང་གི་རེད། དེ་འདི་ཞིབ་ཕྲ་ཞུ་གི་མིན། ད་རླུང་གི་གསང་དེ་སྤྱི་གཙུག་བྱས། ད་སྤྱི་གཙུག་དེ་ལ་ཆ་མཚོན་ནས་བཤད་ན། ཨེ་མདོ་ཚིགས་པ་དང་པོ་ནས་སེར་པོ་གཅིག་ཐིག་གཅིག་སེར་པོ་གཅིག་ཁོ་ཡོང་ནས་དེ་ནས་སྣ་རྩེ་བར་དུ་ལ་སེར་པོ་གཅིག་བཞག་རྣ་བའི་བུ་ག་གཡས་གཡོན་གྱི་ཐད་ནས་སེར་པོ་རེ་རེ། རྣ་བ་གཡས་ནས་གཡོན་གྱི་བུ་ག་གི་བར་དུ་སེར་པོ་རེ་རེ་ཁྱེར་ཡོང་ནས་དེ་རྒྱ་གྲམ་དང་བསྣོལ་བར་བྱས་པའི་རྒྱ་གྲམ་གྱི་ལྟེ་བ་དེ་ལ་ཨ་ནི་སྤྱི་གཙུག་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་ཚད་ཅིག་ཡིན་གཅིག་མིན་གཉིས་དགོས་པ་རེད་མ་གཏོགས། འདི་ཚོ་ཚད་དེ་འཆུག་སོང་ན་རླུང་གི་གསང་དེ་ལ་སྐྱོན་ག་ཚོད་བྱས་ན་དེ་ཕན་ཐོགས་མེད་པ་རེད། འདི་ཚོ་ཚད་དང་ལྡན་པ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་རེད། མལ་མིག་ལྟར་མིག་ཟེར་ཡོད་བ། མལ་གསང་། ལྟར་གསང་ཟེར་ཡོད་བ། འོ་དེ་ཚོ་ཐམས་ཅད་དེ་གསང་ཟེར་རྒྱུ་དེ་ལ་འོག་ཏོ་ལ། ཁོ་དེ་དང་འབྲེལ་བ་གི་མིག་ཅིག་ཡོད་པ་རེད། ད་དེ་འདྲ་ཡིན་དུས་དེ་ལས་དེའི་ཐོག་ལ་མ་ཁེལ་ན་དེ་ནི་དེ་མེ་བཙའ་བཞག་ན་འདྲ་ལྟ་སྐབས་བྱས་ན་འདྲ་དེ་ནི་ཕན་ཐོགས་རྩ་ནས་མེད་པ་ཅིག་རེད། ནད་ཡོད་པའི་སྟེང་དུ་སླར་ཡང་ཟུག་རྔུ་སྣོན་པ་ཅིག་བྱུང་བ་རེད་མ་གཏོགས་ཕན་ཐོགས་མེད་པ་ཅིག་ཆགས་ཡོང་། བྱས་ཙང་རྒྱུ་མཚན་དེའི་ཆེད་དུ། དེ་ནས་ཡིན་གཅིག་མིན་གཅིག་མེ་བཙའ་བྱེད་དགོས་ན་འདྲ་ལྟ་སྐབས་བྱེད་དགོས་ན་འདྲ་གསང་དེ་སྔ་རབས་ཀྱི་བོད་སྨན་མཁས་པ་ཚོ་གི་གཏན་ལ་ཕབ་པ་དེ་ལྟར་གྱི་འཁྲུལ་པ་མེད་པ་ཅིག་གསང་དེ་འཆུག་པ་མེད་པ་ཅིག་བྱས་ནས་དེ་དེའི་སྟེང་དུ་མེ་བཙའ་ཡིན་ན་འདྲ་ལྟ་སྐབས་ཡིན་ན་འདྲ་མིག་དེ་དང་གསང་དེའི་སྟེང་དུ་དེ་ནས་བྱུང་ན་ནི་རྣག་ཐོག་གསང་ཁེལ་ལྟ་བུ་ཅིག་ཟུག་རྔུ་གཞོམ་པའི་དེ་གཉེན་པོ་མཆོག་ཏུ་གྱུར་པ་ཅིག་རེད། དེ་ལྟར་མ་ཡིན་པ་གསང་དེ་འཆོར་སོང་ན་ནི། སྔ་མའི་ནད་མ་ཞི་བའི་ཁར། ད་དུང་ཟུག་རྔུ་ཐོབ་པ་ཅིག་བྱུང་བ་རེད། འོ་དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་ལ་དཔེར་ན་སྤྱི་གཙུག་འདྲ་པོ་བྱས། དེ་ནི་ཚིགས་པ་དྲུག་བདུན་བྱས། ད་བྲང་གཞུང་ཟེར་རྒྱུ་དེ་དཀར་ནག་མཚམས་གོ་དགོས་པ་རེད། ད་བྲང་གཞུང་དཀར་ནག་མཚམས་འདྲ་པོ་ཆ་མཚོན་ནས་བཤད་ན། དེ་ནས། ད་གཤམ་ལ་དེ་འདྲ་གསལ་གི་རེད་དེ། ནུ་མའི་ལྕེ་སྟེ་བྲང་གཞུང་དཀར་ནག་མཚམས་ཟེར་རྒྱུད་ནང་ལ་གསུངས་ཡོད་བ། འོ་ནུ་མ་གཡས་གཡོན་གཉིས་རྩེ་མོ་དེ་ཐིག་གིས་སྦྲེལ། སྐེ་སྟོང་ལྕགས་ར་ཁུག་ནས་ལྟེ་བའི་བར་དུ་ལ་ཐིག་གིས་བརྡབ། དཀྱིལ་དུ་རྒྱ་གྲམ་གང་དུ་བབས་པའི་ལྟེ་བ་དེ་ལ་བྲང་གཞུང་དཀར་ནག་མཚམས་ཞེས་བརྗོད་པ་ཡིན། འོ་ད་དཀར་ནག་མཚམས་ཞེས་བརྗོད་པའི་རྒྱུ་མཚན་དེ་སྙིང་གི་ཤ་དཀར་ནག་གི་མཚམས་དེ་ལ། གནས་དེ་ཡིན་པ་ཡིན་ཙང་དེ་ལ་དེ་ནི་བྲང་གཞུང་དཀར་ནག་མཚམས་ཞེས་བརྗོད་པ་ཡིན་པ་རེད། འདི་ད་དེ་རིང་ཕྱི་དྲོ་ནས་བཟུང་སྟེ་དོ་སྣང་ལ་ང་ཚོ་མེ་བཙའ་དང་ལྟ་སྐབས་ཀྱི་དེ་ཚོ་ཀྱི་དེ་རྩིས་ཁ་གི་དེ་ལ་ཕར་དེ་གཟུགས་མཐོང་འདྲ་བྱས་ན་དེ་ཡག་པོ་ཅིག་འདུག་ག་དེ་དཀར་ནག་མཚམས་ཟེར་དེ་བོད་སྨན་མཁས་པ་ཚོ་གི་མཛད་བཞག་པ་ད་ལྟ་དེ་ནས་མིག་གི་གཟུགས་ལ་དངོས་སུ་ལ་དེ་ལག་ལེན་བསྟར་དུས་སྙིང་གི་ཤ་དཀར་ནག་མཚམས་འདུག་གི་མི་འདུག་ང་ཚོ་ལྟ་ན་འགྲིག་གི་རེད་བ། བྲང་གཞུང་བྱས། གཉའ་ལྟག་བྱས། ད་གཉའ་ལྟག་ཟེར་གོང་དུ་གཉའ་བ་གི་སྟེང་དང་ལྟག་པའི་མདུན་སྒོ། འོ་ད་གཉའ་ལྟག་བྱས། རྐང་ལག་མཐིལ་བཞི། ད་ལྟག་པའི་མདུན་སྒོ་འདྲ་པོ་ཆ་མཚོན་ནས་བཤད་ན་ལྟག་པའི་མདུན་སྒོ་ཅན་སྣ་རྩེ་གཡས་གཡོན་ལ་ཐིག་གཅིག་བརྡབ། སྣ་རྩེ་གཡས་ནས་གཡོན་བར་དུ་ལ་ཐིག་གཅིག་བརྡབ། ཨན་སྟོང་ཚིགས་པ་དང་པོ་ནས་སྤྱི་གཙུག་ལ་ཐིག་གཅིག་བརྡབ། དེ་གཉིས་ཀའི་དཀྱིལ་དུ་རྒྱ་གྲམ་བསྣོལ་བ་གི་གནས་དེ་ལ་རྒྱ་གྲམ་གྱི་ལྟེ་བ་དེ་ལ་དེ་ནས་ལྟག་པའི་མདུན་སྒོ་ཞེས་བརྗོད་པ་ཡིན་པ་རེད། ད་འདི་ཚོ་གཡུ་ཐོག་པ་གི་གསུང་རེད། གཤམ་ལ་དེ་ནི་ཞིབ་ཕྲ་གི་དོན་དེ་གཤམ་ལ་ཞུ་གི་ཡིན། རྐང་ལག་མཐིལ་བཞི། ད་རྐང་ལག་གི་མཐིལ་བཞི་དེ་རྐང་མཐིལ་གཉིས་དང་ལག་མཐིལ་གཉིས་དེ་བཞི་དེ་རེད། རྐང་མཐིལ་གཉིས་དང་ལག་མཐིལ་གཉིས་ཀྱི་བཞི་དེ། རླུང་ལ་འདི་ལྟ་བུ་ཅིག་བརྡབ་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ང་རང་ཚོ་ཕྱི་རྩ། དཔེར་ན་ཕྱི་རྩ་དྲུག། ནང་རྩ་དལ་གྱིས་རྐྱོང་ཐབས་13ཟེར་ནས། དེ་ནས་རྩ་ག་ལ་བྱ་བ་བྱེད་པའི་ཆུ་རྩ་19ཟེར་གྱི་ཡོད་བ། བྱ་བ་བྱེད་པའི་ཆུ་རྩ་19ཟེར། བྱ་བ་བྱེད་པའི་ཆུ་རྩ་19དེ་བྱེད་གཞི་དེ་ག་རེད་ཟེར་ན། ཀླད་པ་ལས་མར་བྱེད་པ་དེ་ལྟ་བུ་ཅིག་ཀླད་པ་ལས་ཕྱི་ལ་བྱེད་པ་དེ་ཆུ་རྩ་སྦུ་གུ་ཅན་གཉིས། རྒྱབ་བཞི་གཉིས། རེ་ནག་གཉིས་ཏེ་དྲུག་ཡོད་པ་རེད། ནང་རྩ་དེ་དེ་ནས་མར་དེ་ནས་འབྱུང་པ་དེ་ནང་ལ་མར་དོན་སྣོད་ལ་མར་ཞུགས་སོང་བ་དེ། དེ་ན་དོན་སྣོད་ལ་མར་སོང་བ་དེ་ལ་དེ་ནི་དལ་གྱིས་རྐྱོང་ཐབས་13ཟེར་གྱི་ཡོད་པ་རེད། རླུང་གི་རྩ་བཞི། མཁྲིས་པའི་རྩ་བཞི། བད་ཀན་གྱི་རྩ་བཞི། འདུས་པའི་རྩ་བཞི་དང་13ཡོད་པ་རེད། དེ་ལ་ནང་རྩ་དལ་གྱིས་རྐྱོང་ཐབས་13ཞེས་བརྗོད་པ་ཡིན་པ་རེད། ད་རེས་འདི་རྐང་ལག་གི་མཐིལ་བཞི་དེ་ལ་རླུང་གི་གསུམ་བཞག་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ལ་རླུང་རྒྱུ་བ་ཡི་རྩ་དཀར་དང་ཁྲག་རྒྱུ་བ་ཡི་རྩ་ནག་གཉིས་སོ་ཞེས་ཟེར་ཡ་དེ་ནང་ད་འདི་རྩ་དཀར་དེ་རླུང་རྒྱུ་བ་གི་རྩ་ལ་བཞག་དགོས་པ་ཡིན་པ་རེད། དེར་རྒྱུད་ནས་གསུངས་པ་ཡིན་པ། ད་དེ་ཡིན་དུས་འདི་ལ་ག་རེ་ག་རེ་རྩ་དེ་མཐིལ་བཞི་ལ་རྩ་ག་རེ་འདུས་ཡོད་ཟེར་ན། སྦུ་གུ་ཅན་གཉིས། རྒྱབ་བཞི་གཉིས། རེ་ནག་གཉིས་ཀྱི་དེ་ནས་ཕྱི་རྩ་དྲུག་གི། ཕྱི་རྩ་དྲུག་གི་རྩ་གནད་ཐམས་ཅད་དེ་རྐང་མཐིལ་གཉིས་དང་ལག་མཐིལ་གཉིས་ལ་འདུས་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས། འདི་དེ་ནས་རྐང་ལག་མཐིལ་བཞི་དེ་ལ་དེ་ནས་བསྐུ་མཉེ་བྱ་དགོས་པ་དང་། འཕུར་མཉེ་ལ་དར་རིན་པོ་ཆེ་རྐང་ལག་མཐིལ་བཞི་སོགས་ལ་བྱེད། ད་སོགས་པའི་ཁོངས་སུ། དེ་ནས་ད་འདི་ལ་སོགས་པའི་ཁོངས་ལ་ད་དེ་དང་དེ་འདྲ་བ་ཐམས་ཅད་དེ། དེ་ནས་ནད་ཀྱི་ནད་དམིགས་སྨན་པའི་རྩ་དང་ནད་ཀྱི་རྟེན་དང་སྨན་པའི་རྩ་ཟེར་གཉིས་ཡོད་པ། ད་འདི་ཚོ་ཐམས་ཅད་དེ། དེ་ནས་སྨན་པའི་རྩ་བ་གི་གསུམ་ཟེར་གྱི་རེད། ད་ནད་ཀྱི་རྩ་བ་ན་བའི་མི་ཡོད་ན། ནད་རྣམས་ཕན་སྙམ་བྱེད་ལ་ཐེབས་ཀྱི་འོང་། རྩ་མཆོག་རྩ་གནས་གང་ནས་ག་ལོང་ན་སོགས་བདེ་ཟེར་གསུངས་ཡོད་པ། འོ་ད་ནི་སོགས་པའི་ཁོངས་སུ་ལ་གང་དུ་གཟེར་ཆེ་བ་དེ་ཚོ་ཐམས་ཅད་ལ་དེ་ནས་ཡང་སྡེབ་ཆོག་པ་ཅིག་ད་སོགས་པའི་ཁོངས་སུ་དེ་འདྲ་བ་དེ་གཡོག་ཆོག་པ་དེ་འདྲ་ཡིན། འོ་སོགས་ལ་འཛག་སྟེ་མ་སྦྱར་རམ་མཆིན་པར་བྱུག་ཟེར། དེ་ནི་འཛག་སྟེ་མ་དང་སྦྱར་བ་རམ་ཡང་ན་མཆིན་པར་ཟེར་རྒྱུ་དེ། དེ་ནས་རྩམ་པ་ནང་ལ་དེ་ནས་མར་རྙིང་པ་དེ་འདྲ་ཅིག་བསྲེས་ནས་ཨེ་ནི་ཚུར་འཕུར་འཕུར་བྱེད་པ་དེ་ལ་མཆིན་པར་བྱུག་ཟེར། ད་དེ་ཚོ་ཐམས་ཅད་དེ་རླུང་གསུམ་དེ་དག་ཐམས་ཅད་ལ་འཛག་སྟེ་མ་སྦྱར་རམ་ཡང་ན་མཆིན་པར་བྱུག། འོ་ད་འདི་ཚོ་བྱུག་པ་གི་ཕན་པའི་རྒྱུ་མཚན་ག་རེ་ཟེར་ན། ད་རླུང་གི་རྩུབ་པའི་ཆ་དེ་ལ་སྣུམ་བཅུད་ཀྱི་ཆ་དེ་གིས་འཕུར་ཡོང་དུས། ཨེ་ནི་དེ་ཚོ་ཐམས་ཅད་དེ་རླུང་དེ་མར་འཇམ་འགྲོ་བ་ཡིན་པས། སྣུམ་བཅུད་དྲོད་ཀྱིས་མི་སེལ་རླུང་གཞན་མེད་ཟེར་གསུངས་ཡོད་པ། ཡང་ན་ཧོར་གྱི་མེ་བཙའ་ཞེས་ཟེར། གོ་སྙོད་འབྲས་བུའི་ཕྱེ་མ་དང་མཆིན་པར་སྦྱར་བ་རེ་དུམ་བྱས་ཏེ་མེ་ལ་མཚན་མོ་བསྲོས་པས་དེ་རྣམས་སུ་དྲོད་དུགས་བྱ། སོ་ལྔ་དང་རྩམ་པ་བསྲེས་པས་རྩ་དུགས་བྱུང་བས་ཀྱང་ཕན་ནོ་ཟེར། འོ་ད་དེ་བར་དུ་ཡིན་པས། ད་ཧོར་གྱི་མེ་བཙའ་ཟེར་རྒྱུ་དེ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་དུགས་ཀྱི་ཁོངས་སུ་གཏོགས་པ་དེ་རེད། དུགས་ཀྱི་ཁོངས་སུ་གཏོགས་པ་དེ་རེད། དེ་དུགས་ཀྱི་ཁོངས་སུ་ཡིན་པ་དེ་ག་གསུངས་ཡོད་ཟེར་ན། མན་ངག་རྒྱུད་ཀྱི་ཚ་བའི་སྐབས་སུ་ལ་ཧོར་གྱི་མེ་བཙའ་དེ་གསུངས་ཡོད་པ། དུགས་ཀྱི་ཁོངས་སུ་འདུས་པ་དེ་རེད། ད་འདི་ལ་ཧོར་གྱི་མེ་བཙའ་ཞེས་བརྗོད་དགོས་པའི་དེ་ཧོར་དེ་སུ་ལ་ངོས་འཛིན་བྱེད་དགོས་མིན་དེ་ང་ཚོ་གསལ་པོ་ཅིག་ཤེས་དགོས་རེད། ད་ཧོར་ཟེར་རྒྱུ་དེ། དཔེར་ན་བཤད་ན་ཧོར་ཟེར་རྒྱུ་དེ། དེ་ནས་དངོས་སུ་དེ་ནས་སྟག་གཟིག་གི་ལུང་པ་ནང་ལ་ཡོད་བསྡད་པ་དེ་ཚོ་ཐམས་ཅད་དེ་ཧོར་ཞེས་བརྗོད་པ་ཡིན་པ་རེད། སྟག་གཟིག་གི་ས་ཆ་ད་དཔེར་ན་དེང་སང་དེ་ནས་ཐུ་ཨར་ཁེ་ཟེར་རྒྱུ་འདྲ་པོ་དང་ཨི་རན་ཟེར་རྒྱུ་འདྲ་དང་ཨི་རག་གི་ཟེར་རྒྱུ་འདྲ་པོ་དེ་འདྲ་ཡོ་རོབ་ཨ་རབ་ཀྱི་ས་ཆ་ལ་ཨ་རབ་ཀྱི་ས་ཆ་དེ་ཚོ་གི་དེ་ལུང་པ་དེ་ལ་ཧོར་ཞེས་བརྗོད་པ་ཡིན་པ་རེད། དེ་ཧོར་ཞེས་བརྗོད་པ་དེ་སུས་དེ་འདྲས་ཀྱིས་གསུངས་འདུག་ཟེར་ན། དེ་ཀོང་རོང་སྨན་བླ་དོན་གྲུབ་ཀྱིས་མཛད་པའི་ དཔལ་ལྡན་རྒྱུད་ཀྱི་བཀའ་ཡི་གནད་རྣམས་ལེགས་པར་བཀྲོལ་བ་རིན་ཆེན་གསེར་གྱི་ལྡེ་མིག་ཟེར་རྒྱུ་དེ་ནང་ཧོར་ནས་སྟག་གཟིག་གོ་ཟེར། ཧོར་ནས་སྟག་གཟིག་གོ་ཟེར་དེ་འདྲས་གསུངས། ད་དེང་སང་དཔེར་ན་ཆ་མཚོན་ན་ཧོར་ཟེར་རྒྱུ་དེ་ཁ་ཤས་ཀྱིས་དེ་ནས་སོག་པོ་གི་ས་ཆ་དེ་ཚོ་ལ། ཕྱིས་སུ་ལ་ད་སོག་པོ་གི་ས་ཆ་དེ་ཚོ་མང་ཆེ་ས། ད་སོག་པོ་ཟེར་རྒྱུ་དེ་མང་པོ་ཅིག་ལ་གོ་དོན་ཅིག་རེད་ལ། དཔེར་ན་ཐོ་བར་གྱི་ཟེར་རྒྱུ་དེ་ཚོ་སྔོན་མ་གི་སོག་པོ་གི་ད་རྒྱུད་གཙོ་བོ་འདྲ་པོ་དེ་དོ་སྣང་བྱུང་ས་ཐོ་བར་གྱི་ཟེར་རྒྱུ་དེ་ད་ལྟ་དེ་གི་བོད་ཀྱི་དེ་ནང་ལ་ཏུར་གྱི་ཟེར་རྒྱུ་དེ། ཏུར་གྱི་ཟེར་རྒྱུ་དེ་གི་དེ་ལུང་པ་དེ་ནང་ནས་དེ་ནས་དེ་འདྲའི་བྱས་ནས་དེ་ཨ་རབ་ཀྱི་ས་ཆ་དེ་ཚོ་དང་དེ་ནས་སོག་པོ་གི་ས་ཆ་དེ་ཚོ་དང་དཔེར་ན་ང་རང་ཚོ་ཀྲུང་གོར་ཆ་མཚོན་བྱས་ན་ནང་སོག་རང་སྐྱོང་ལྗོངས་དང་ཨ་ནི་མཚོ་སྔོན་གྱི་ས་ཆ་ལ་ཡོད་པའི་སོག་པོ་དེ་ཚོ་དང་། འོ་ད་དེ་ཚོ་ཐམས་ཅད་ལ་ཧོར་ཟེར། དེ་འདྲའི་གོ་བ་ཅིག་རེད། དེ་མ་ཚད་ནས་ཨུ་རུ་སུ་གི་ལུང་པ་ནང་ལ་སོག་པོ་གི་ས་ཆ་དེ་ཚོ་ལ་ཧོར་ཞེས་བརྗོད་དགོས་པ་དེ་འདྲ་ཅིག་རེད། ཕྱི་ལ་ཆ་ན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ཁ་ཤས་ཀྱིས་ང་རང་ཚོ་སྨན་པ་ནང་ལ་སོག་པོ་ཟེར་རྒྱུ་དེ་ཧོར་དེ་ཧོར་གྱི་སྨན་རྩྭ་ཟེར་རྒྱུ་དེ་ཧོར་ལུགས་ཀྱི་སྨན་རྩྭ་ཟེར་རྒྱུ་དེ་སོག་པོ་ལུགས་ཀྱི་དེ་ནས་སྨན་རྩྭ་རེད་ཟེར། དེ་འདྲ་པོ་ཟེར་ན་ཡག་པོ་མི་འདུག་ག། དེ་མིན་ཡག་པོ་མེད་རྒྱུ་མཚན་དེ་ག་རེ་རེད་ཟེར་ན། སོག་པོ་ལ་ཡི་གེ་རྩ་ནས་ཡོད་མ་རེད། ཡི་གེ་དེ་ག་དུས་བཟོས་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། དེ་ནས་ཧོར་གོ་དན་རྒྱལ་པོ་གིས་གདན་འདྲེན་ཞུས་ནས། དེ་ནས་ཡོན་རྒྱལ་རབས་ཀྱི་རྒྱལ་པོ་རེད་བ། དེ་དུས་སྐབས་དེར་ཡོན་རྒྱལ་རབས་ཀྱི་རྒྱལ་པོ་གིས་དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གདན་འདྲེན་ཞུས་ནས། ཨ་ནི་སོག་ཡུལ་ལ་ཕེབས། ཧོར་གོ་དན་རྒྱལ་པོ་ལ་དེ་ནས་ཀྱེ་རྡོ་རྗེ་གི་དབང་བསྐུར། གདམས་པ་སྩལ། དེ་འདྲ་བྱས་དུས་ཨ་ནི་ང་གི་ལུང་པ་ནང་ལ་དེ་ནས་ཡི་གེ་མི་འདུག་དེ་ཁྱོད་རང་གིས་ང་ལ་ཡི་གེ་ཅིག་བཟོས་ན་ག་འདྲ་འདུག་ཟེར་དུས་ཨ་ནི་འགྲིག་གི་རེད་གསུངས། ས་སྐྱ་པཎྜི་ཏ་གིས་ཡི་གེ་དེ་འདྲ་ཅིག་བཟོས། ཨ་ནི་རྗེས་སུ་ལ་ཡི་གེ་དེ་གའི་ད་རུང་འཕྲིན་ལས་འདྲ་པོ་ཅིག་སྤེལ་མ་ཐུབ་དུས་ལ། དེ་ནས་ས་པཎ་གྱི་སློབ་མ་ཆོས་སྒོ་བ་ཟེར་གྱི་དེ་གའི་སླར་ཡང་དེ་ནས་ས་པཎ་གྱི་ཡི་གེ་དེའི་སྟེང་ལ་ཡི་གེ་བཞུ་དགོས་ཀྱི་སྔ་མ་ཡོད་པ་དེ་འདྲ་བཟོས་ནས་དེ་ད་ལྟ་སོག་པོ་གི་སོག་ཡིག་དེ་བཟོས་པ་ཡིན། དེ་འདྲ་ཡིན་དུས་དེ་སོག་པོ་ལ་ཡི་གེ་རྩ་ནས་མེད་དུས་དེ་སོག་པོ་གི་ཧོར་ལུགས་ཀྱི་སྨན་རྩྭ་དེ་གང་ནས་ག་འདྲ་ཡོང་རེད། བོད་ཀྱི་གསོ་བ་རིག་པ་དེ་དཔལ་ལྡན་རྒྱུད་ཡིན་འདྲ་པོ་ཆ་མཚོན་ནས་བཤད་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་དེ་ནས་ཀླུ་ཐོགས་གཉིས་མ་ཡོན་ཏན་མགོན་པོ་གིས་དེ་ནས་དཔེར་ན་བརྩམས་པ་ཅིག་ང་རང་ཚོ་གིས་འདོད་དགོས་རེད། དེ་ཡི་དུས་སུ་ཧོར་གྱི་སྨན་རྩྭ་ཟེར། ཅེས་དང་དཀོན་གཉེར་ཧོར་གྱི་སྨན་རྩྭ་དང་། དངོས་ཡོངས་རྟ་དཀར་ཆུ་ཡི་འཁྲུལ་འཁོར་དང་། དུག་དང་སྨན་རྩྭ་རིམ་བཞིན་སྤྲད་ཅིང་བཅོས་ཟེར། རྩ་བ་ཐུགས་ཀྱི་རྒྱུད་ནང་ལ་དེ་ལྟ་བུ་ཅིག་འཁོད་ཡོད་པ། མན་ངག་རྒྱུད་ནང་ལ་ཧོར་གྱི་སྨན་རྩྭ་ཞེས་པའི་ཐ་སྙད་དེ་འབྱུང་ཡོད། བྱས་ཙང་དེ་འདྲ་ཡིན་དུས་སོག་པོ་གི་རེད་ཟེར་ན། དེ་འདྲ་ཟེར་ཁྱད་མཚར་པོ་ཅིག་འདུག་ང་དཔེར་ན་ད་ལོ་ཨུ་རུ་སུ་ཅིག་འགྲོ་ཕ་གི་དེ་སོག་པོ་གི་ལུང་པ་དེ་ནང་ལ་དེ་ཁོ་ཚོ་སློབ་ཚན་ཅིག་ཁྲིད་རོགས་ཟེར། ང་དོ་ནག་ཅིག་ཕྱིན་པ་ཡིན། འོ་དོ་ནག་ཅིག་ཕྱིན་འགྲོ་རྩ་རྒྱུད་ཁྲིད་དགོས། རྩ་རྒྱུད་ཁྲིད་ཅིང་དེ་ནས་ཧོར་གྱི་སྨན་རྩྭ་ཟེར་རྒྱུ་དེ་ཧོར་ཟེར་རྒྱུ་དེ་དེ་ནས་ད་ལྟ་སྟག་གཟིག་གི་ལུང་པ་དེ་ལ་གོ་གི་རེད་ཟེར་དེ་འདྲ་བྱས་ཡིན། འོ་དེ་རྒན་ལགས་དེ་ང་ཚོ་དེ་རྡ་རམ་ས་ལ་དུ་དེ་འདྲ་སོང་ཡིན། ཁོ་ཚོ་དེ་དེ་འདྲ་ལབ་དུས་ཧོར་ཟེར་རྒྱུ་དེ་དེ་ནི་སོག་པོ་གི་ལུང་པ་ལ་ཟེར་གི་རེད་ཟེར་གི་འདུག་དེ་ནི་དེ་མ་རེད་པས་ཟེར། ང་ལ་ཁོ་ཚོ་མ་དགའ་དགའ་བྱེད་ཀྱི་འདུག་ག་དེ་ཁྱོད་ཚོ་ལ་ཡི་གེ་རྩ་ནས་ཡོད་མ་རེད། ང་ཚོ་དེ་ནང་ལ་ཁྱོད་ཚོ་སོག་པོ་ལ་སྨན་ག་འདྲ་ཡོད། ཡི་གེ་གང་ནས་ཡོད། ད་ཡི་གེ་ཁུར་ཤོག་དང་། འོ་ངས་དེ་འདྲའི་རྩིག་པ་འདྲ་པོ་ཅིག་བལྟས་ཟ་བྱུང་། ང་རྒྱུད་རྩུབ་མོ་དེ་འདྲ་རེད་བ་ལགས། འོ་དེ་འདྲ་ཟེར་དུས། ང་ཚོ་སྔོན་མ་ནས་གསོ་བ་རིག་པ་ཅིག་ད་ལོ་རྒྱུས་ཐོག་ལ་ཡོད་རེད་བ་ཟེར། ཡོད། ལོ་རྒྱུས་ཐོག་ཡོད་ན་ཁྱོད་ཚོ་ཡི་གེ་ཅིག་ཁུར་ཤོག་དང་། ཡི་གེ་ཅིག་ཁུར་ཤོག་དང་། ཡ་ད་ཡི་གེ་ཅིག་ཁུར་ཤོག་དང་། ད་ཡོད་ན་དཔང་པོ་ཅིག་དགོས་ཀྱི་རེད། དེ་ཡི་གེ་ཅིག་ཁུར་ཤོག་དང་། ཁྱོད་ཚོ་ཡི་གེ་མེད་པ་དེ་འགྲོ་མགོན་ཆོས་རྒྱལ་འཕགས་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཡི་གེ་བཟོས། དེའི་རྗེས་སུ་ཆོས་སྒོ་བ་ཟེར་གྱི་དེ་ནས་ད་ལྟ་ཁྱོད་རང་ཚོ་བེད་སྤྱོད་བྱེད་སྔ་མ་ཅན་གྱི་ཡི་གེ་དེ་བཟོས་ནས་དེ་འདྲ་དེ་ལོ་རྒྱུས་དང་འཁོད་དེ། ཁྱོད་རང་ཚོ་ང་ཚོ་བོད་ཀྱི་བྲིས་པའི་ལོ་རྒྱུས་ནང་ལ་འཁོད་མེད་པ་འཁོད་ཡོད་པ་མ་ཚད། ད་རུང་དེ་ཁྱོད་རང་ཚོ་སོག་པོ་གི་མཁས་པ་ཚོ་གི་མཛད་པ་གི་ལོ་རྒྱུས་ཚང་མ་ནང་ལ་འཁོད་དེ་ཡོད། དེ་ག་རེ་རེད་ཟེར་དུས། ཨ་ནི་ཁོ་རང་གི་ཁོ་ཚོ་ཁ་ཁ་བསྡད་ཀྱི་འདུག་མ་མ་དགའ་དགའ་འདྲ་ཅིག་བལྟས་ཚེ་བྱས་སོང་ཁོ་རང་ཚོ། དེ་མ་དགའ་ན་མ་དགའ་རེད་བ། ད་ང་དེ་ལོ་རྒྱུས་ཟེར་རྒྱུ་དེ་ཡོད་པ་ཐམས་ཅད་དེ་རེད། ངས་མེད་པ་ཐམས་ཅད་ནི་ཟེར་གྱི་མེད་རེད་བ། དེ་འདྲ་པོ་ཅིག་ང་ཚོས་བལྟས་ཚེ་གཟབ་གཟབ་མ་བྱས། ཨ་ནི་དེའི་ནང་ལ་དེ་ཁྱོད་ཚོ་གཡུ་ཐོག་ཡོན་ཏན་མགོན་པོ་གི་རྣམ་ཐར་ནང་ལ་དེ་ནས་དེ་བླ་སྨན་མཁས་པ་མི་དགོས་ཟེར་དེ་ནང་སོག་པོ་མིན་པ་ཅིག་ཡོད་མ་རེད། སོག་པོ་ཟེར་དུས་ཁྱོད་རང་ཚོ་ས་ཆ་གཅིག་པོར་སོག་པོ་ཟེར་མ་རེད་ད། ཨ་རབ་ཀྱི་ས་ཆ་དེ་ཐུ་བ་ཅན་དང་དེ་ཚོ་སྟག་གཟིག་གི་ས་ཆ་ཚོ་ཧྲིལ་པོ་དེ་ལ་སོག་པོ་ཟེར་གནའ་དུས་དེ་ནང་དེ་འདྲ་ཡོད་རེད་ཟེར། ཨ་ནི་ཁོ་ཚོ་ག་རེ་དེ་ཨོ་ཁོ་ཚོ་གི་སོག་པོ་གི་མི་རྒྱུད་དེ་ཐུ་བ་ཅན་ནང་ནས་རེད་ཟེར་དེ་འདྲ་ཟེར་སྲོལ་ཡོད་རེད་ཟེར། ཨོ་ཁོ་རང་ཚོ་གི་དེ་འདྲ་ཟེར་གི་འདུག་བྱས་ཙང་ང་ཚོ་ཁ་དེ་ཚོ་ཏོག་ཙམ་བཙུམ་ན་ཡག་ས་རེད། ལོ་ཆུང་བ་དེ་ཚོ། དངོས་གནས་རེད་མ་གཏོགས་དེ་འདྲའི་ཅིག་སོག་པོ་གི་དེ་སོག་པོའི་ས་ཆ་ལ་ད་ལྟ་བོད་ཀྱི་གསོ་བ་རིག་པ་སོག་པོ་གི་ད་ལྟ་དེ་སྨན་བྱས་བསྡད་པ་དེ་ཚོ་གང་ག་ཐམས་ཅད་དེ། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་། དེ་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་། དེ་ནས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ། དེ་ནས་ངག་དབང་བློ་བཟང་རྒྱ་མཚོ་དང་། དེ་ནས་སྐུ་ཕྲེང་གསུམ་པ། དེ་ནས་བསོད་ནམས་རྒྱ་མཚོ་དང་། སྐུ་ཕྲེང་བཞི་པ། དེ་ནས་ཡོན་ཏན་རྒྱ་མཚོ་དེ་ཚོ་དང་སོག་པོ་གི་དེ་འབྲེལ་བ་ཤུགས་ཆེན་པོ་ཅིག་ཆོས་དང་རིག་གནས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡིན་དུས། དེ་དུས་ཀྱི་དུས་སུ་ལ་ཕར་རིམ་གྱིས་རིམ་གྱིས་རིམ་གྱིས་བོད་ཀྱི་རིག་གནས་དེ་ཆགས། བོད་ཀྱི་གསོ་བ་རིག་པ་དེ་འཕེལ་རྒྱས་ཕྱིན། འོ་དེ་འདྲའི་བྱུང་བ་རེད་མ་གཏོགས་ཁོ་རང་ཚོ་ལ་སོག་པོ་ལ་དེ་ཡི་གེ་མེད་དུས་དེ་གསོ་བ་རིག་པ་རྩ་བ་ནས་མེད་པ། ད་དེ་ང་ཚོས་དེ་སྐད་ཆ་བཤད་ཆོག་དེ་ཁོ་ཚོ་ཅིག་ཡོད་པ་འདྲ་པོ་ཅིག་ངོས་འཛིན་བྱེད། ཡི་གེ་མེད་ན་ད་གསོ་བ་རིག་པ་ག་འདྲ་འབྱུང་བ་རེད། དེ་བསམ་བློ་གཏོང་དགོས་འདུག་བ། དེ་ལྟར་དེ་ཚོ་གི་ཐོག་ལ་ང་ཚོ་གཟབ་གཟབ་བྱས་ཏེ་དེ་བྱེད་དགོས་འདུག་ལ། ད་དེ་སུ་ཡིན་ན་ཁྱད་ཡོད་མ་རེད་དེ། ཡིན་ནའི་དེ་ཚོ་གི་ཐོག་ལ་ང་ཚོས་དེ་ལོ་རྒྱུས་ཀྱི་ཡིག་ཆ་ལྟར་བཏོན་ནས་མི་ལ་སྐད་ཆ་བཤད་ན་མ་གཏོགས། དེ་འདི་དཔེར་ན་ཨུ་རུ་སུ་ས་ཆ་དེ་ཚོ་ལ་ཁོ་ཚོ་ལ་ཡི་གེ་ཅིག་ཡོད་མདོག་མདོག་འདྲ་པོ། ཡི་གེ་ག་ཡོད་ཟེར་དུས་ཡི་གེ་བསྟན་ཡ་མི་འདུག་ཡི་གེ་ཡོད་མ་རེད་ཟེར་གི་འདུག་ཡི་གེ་མེད་ན་དེ་ཧོར་གྱི་མེ་བཙའ་ཟེར་ག་ནས་ཡོང་གི་རེད། ང་ཚོའི་དཔལ་ལྡན་རྒྱུད་བཞི་དེ་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་བྱུང་བ་རེད། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གིས་མཛད་པ་རེད། དེ་ནང་ལ་དེ་ནས་ཁྱོད་རང་ཚོ་ཡི་གེ་དེ་ཕྱིས་སུ་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དུས་ལ་བྱུང་བ་རེད། དེ་གཉིས་ལ་ཧེ་བག་ག་ཚད་ཡོད། ཁྱོད་ཚོས་ཡག་པོ་ཅིག་བསམ་བློ་གཏོང་ཟེར། ཨ་ནི་གཞི་ནས་ཁས་ལེན་འདྲ་པོ་ཅིག་ལབ་སོང་། ཏོག་ཙམ་མ་དགའ་བ་འདྲ་པོ་བྱེད་ཀྱི་འདུག་ཧོར་གྱི་མེ་བཙའ་བྱས། གོ་སྙོད་འདྲེས་པའི་ཕྱེ་མ་དང་མཆིལ་བུ་སྦྱར་བ་རས་ཐུམ་བྱས་ཏེ། མཆིལ་བུ་སྦྱར་བ་རས་ཐུམ་བྱས་ཏེ་མེ་ལ་མཚན་མོ་བསྲོས་པས་དེ་རྣམས་སུ་དུགས་དུགས་བྱ། སོ་ལྔ་དང་རྩམ་པ་བསྲེས་པའང་རྩམ་དུག་ཀྱང་ཕན་ཆེ་ཕན་ནོ་ཟེར། ཨོ་ད་འདི་ཚོ་ཇི་བཞིན་མ་ཀློག་ན་འགྲིག་འདུག་དེ་ནས་ང་ཚོ་ངལ་གསོ་སྐར་མ་10་ཙམ་ཅིག་བཞག་དེ་ནས་ཡར་ཅིག་ཕེབས་རོགས་གནང་། འོ་ཡ་སྐུ་ཚེ་རིང་། འོ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་ཚུགས། ད་གཤམ་ལ་ད་ལྟ་གོང་གི་དེ་རླུང་ནད་བཤད་ཡས་དེ་ནི་བརྟག་བཅོས་འདྲ་པོ་དེ་རེད། ད་གཤམ་ལ་དེ་ནི་རླུང་ནད་བབས་སའི་དབང་གིས་དེ་ནི་བྱེ་བྲག་གི་དབྱེ་བ་དེ་གསུངས་པ་ཡིན་པ་རེད། ད་རླུང་དང་ཁྲག་མཁྲིས་བསྡོངས་པ་ཁྲག་རླུང་ཡིན་གསུངས། རླུང་དང་ཁྲག་མཁྲིས་གཉིས་བསྡོངས་པ་དེ་ལ་དེ་ནི་མིང་དེ་ཁྲག་རླུང་གི་ནད་ཞེས་བརྗོད་པ་ཡིན་གསུངས་པ་རེད། ཁྲག་རླུང་དེ་ད་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ཁྱབ་བྱེད་ཀྱི་རླུང་འཁྲུགས་པ་ལས་བྱུང་བའི་རླུང་ཁྲག་འཐབ་པའི་ནད་དེ་ལ་བྱ་ཞིང་། ནང་གསེས་སུ་དབྱེ་ན་རླུང་ཤས་ཆེ་བའི་སྟོད་འཚངས་དང་ཁྲག་ཤས་ཆེ་བའི་སྟོད་འཚངས་རིགས་གཉིས་དེ་འདྲ་ཅིག་ཡོད་རེད། དེ་ཡང་ཡོད་པའི་རྒྱུ་མཚན་འདྲ་པོ་དེ་ཤེས་བྱེད་འདྲ་པོ་དེ། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་ལྷན་ཐབས་ལས། རྒྱུ་ནི་ཐ་མལ་ལས་འདས་རླུང་དང་ཁྲག་དད་ཅན་ལྟོགས་དང་གཉིད་སྐྱོ་སེར་བུའི་བུ། མང་དུ་སྨྲས་དང་ཡིད་མི་དགའ་བའི་སེམས། ཚིག་མྱ་ངན་སེམས་ལས་ཆད་དང་། ཆུ་ཀླུང་སྒྲ་ཆེ་གཡོ་ཆར་རླུང་གྲང་བ་ཁ་ཏེ་དང་། བྱ་སོགས་བསིལ་བའི་རྐྱེན་གྱིས་རླུང་སློང་སྟེ། རླུང་ཤས་ཆེ་བའི་སྟོད་འཚངས་འདི་ལས་འབྱུང་། ལུས་སེམས་འཁྲུགས་པས་སྒོ་གསུམ་བྱ་བ་བྱེད། མེ་ཉིད་དྲོད་ཀྱིས་སྣ་ཚོགས་ཆང་མང་འཐུང་། དྲག་ཤུལ་ཅན་གྱི་ཁྲག་ངན་ཁ་རླངས་ཏེ། ཁྲག་ཤས་ཆེ་བའི་སྟོད་འཚངས་འདི་ལ་འབྱུང་། དེ་ཕྱིར་ཁྲག་རླུང་སྟོད་འཚངས་ཞེས་སུ་གྲགས་ཟེར། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་དེ་ལྟ་བུ་ཅིག་གསུངས་འདུག་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཕན་བདེའི་དོ་ཤལ་ལས། སྟོད་འཚངས་ཞེས་པ་ཁྱབ་རྒྱུའི་རླུང་འཁྲུགས་ནད། རྒྱུ་ནི་རྣམ་པར་མ་གྱུར་རླུང་དང་ཁྲག་དེ་གཉིས་འཁྲུགས་ཅིང་རླུང་ནད་ཤས་ཅན་གྱིས། སློང་ནས་རླུང་ཤས་ཆེ་བའི་སྟོད་འཚངས་འབྱུང་། ཆང་འཐུང་དྲག་དང་མེ་ཉིད་དྲོད་ཆེ་དང་། དྲག་ཤུལ་ལས་དང་དྲོད་ཟས་ཐལ་བ་ཡིས། ཁྲག་ཤས་ཆེ་བའི་སྟོད་འཚངས་འབྱུང་བ་ཡིན་ཟེར། དེ་འདྲ་ཅིག་གསུངས་འདུག་དེ་འདྲ་ཡིན་དུས་ལ་འདི་ཁྲག་རླུང་ཟེར་རྒྱུ་དེ། དེ་ནས་ཁྱབ་བྱེད་ཀྱི་རླུང་འཁྲུགས་པ་ལས་བྱུང་བ་དེ་འདྲའི་རླུང་ཁྲག་འཐབ་པ་གི་ནད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་རླུང་དང་ཁྲག་མཁྲིས་བསྡོངས་པ་ཁྲག་རླུང་ཡིན་གསུངས། འོ་ད་འདི་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡིན་པས་ཁྲག་རླུང་ཟེར། ད་འདི་ཁྲག་རླུང་དེ་དེང་སང་ན་མཁན་དཔེ་མི་སྲིད་པ་མང་པོ་རེད། འཛམ་བུ་གླིང་ལ་ཆ་མཚོན་ནས་བཤད་ན་འདི་དེ་ནས་མི་སྲོག་འཕྲོག་བྱེད་ཀྱི་ད་ཤན་པ་གཅིག་ངོས་འཛིན་འདྲ་པོ་བྱེད་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་འདི་དེང་སང་དཔེ་དེ་ན་མཁན་མང་པོ་ཅིག་རེད། ད་དེ་གི་ནད་རྟགས་འདྲ་པོ་ཅིག་དེ་ནང་གསེས་ཟེར་ཡ་འདི་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རླུང་ཤས་ཆེ་བའི་སྟོད་འཚངས་ཀྱི་རིགས་གཅིག་དང་ཁྲག་ཤས་ཆེ་བའི་སྟོད་འཚངས་ཀྱི་རིགས་གཅིག་གཉིས་ཡོད་པ་རེད། དེ་གི་རྟགས་དེ་ལ་ཆ་མཚོན་ནས་བཤད་ན། ད་དེ་ནང་ལ་འགྲེལ་པ་འདྲ་པོ་ཅིག་གསུངས་བཞིན་འདུག་རྩ་13་རླུང་400་ཐོག་ཟེར། རྩ་13་ཟེར། ད་དེ་རླུང་400་ཐོག་ཟེར། རིག་པ་རྩ་ཡི་སྒོ་ནས་ཀྱང་རླུང་གི་རྩ་ནི་སྤྱིར་བཏང་སྐབས་སུ་སྡུད། རླུང་གི་ཆུ་ནི་ཆུ་འདྲ་ལྦུ་བ་ཆེ་ཞེས་པ་འདྲ་པོ་དེ་འདྲ། རྩ་13་རླུང་400་ཐོག་ཟེར། ད་སོགས་པའི་ཁོངས་སུ་ནད་རྟགས་དེ་ཚོ། དེ་ནི་རླུང་400་ཐོག་ཟེར། རྩ་ཆ་མཚོན་བྱས་ན་སྤྱིར་བཏང་རྩ་འདྲ་པོ་ཆ་མཚོན་བྱས་ན་རླུང་གི་རྩ་ནི་སྤྱིར་བཏང་སྐབས་སུ་སྡུད་ཞེས་པའི་མཚན་ཉིད་དང་ལྡན་པ། རླུང་གི་ཆུ་འདི་ཆུ་འདྲ་ལྦུ་བ་ཆེ་ཞེས་པ་ལྟ་བུ་དེ་འདྲའི་གི་མཚན་ཉིད་ལྡན་པ། འོ་དེ་ནི་ནད་རྟགས་ལའང་རླུང་གི་ནད་རྟགས་དང་ཆ་མཚུངས་པ། དེ་ལྟ་བུ་ཅིག་དེ་ནི་རླུང་400་ཐོག་དབུགས་འཚངས་ཟེར། ཁྱད་པར་དུ་མི་འབྱུང་བའི་གཟེར་དེ་དབུགས་སྟོད་དུ་འཚངས་པ་ཁྲག་རླུང་སྟོད་འཚངས་ཡིན་པའི་རྟགས་སུ། སྟོད་སུ་འཚངས་ཟེར། ད་འཚངས་ཟེར་ཚུལ་དེ་དེ་ནི་དབུགས་འབྱིན་རྔུབ་དེ་མི་བདེ་བར་གྱུར་པ། རོ་སྟོད་ཡང་འཚངས་ཡོང་བ་སྦྱོང་ཡོང་བ་དེ་ལྟ་བུའི་མཚན་ཉིད་ལྡན་པ་ཅིག་དེ་འདྲ་ཅིག་དགོས་ཡོད་པ་རེད། ཁོ་ངོ་བོ་དེ་གཙོ་ཆེ་བ་དེ་རླུང་ཡིན་པ། རླུང་དང་ཁྲག་མཁྲིས་བསྡོངས་པའི་ཁྲག་རླུང་ཡིན་གསུངས་རེད་བ། རྩ་13་རླུང་400་ཐོག་དབུགས་འཚངས། ད་འདི་ཁྱད་པར་གྱི་རྟགས་ཅིག་ཡིན་པ་རེད། དབུགས་སྟོད་དུ་འཚངས་པ། རོ་སྟོད་མདུན་རྒྱབ་སྦྲགས་པའམ་རྒྱབ་ངོས་གཟེར་ཆེ། ད་རླུང་གི་ཁྲག་དེ་ཡར་བུད་ཡོང་དུས་དེ་ནས་རོ་སྟོད་མདུན་རྒྱབ་དེ་སྦྲགས་པའམ་རྒྱབ་ངོས་གཟེར་ཆེ་བ། འོ་ད་ལྟ་དཔེར་ན་ཆ་མཚོན་ནས་བཤད་ན་སློབ་དཔོན་དཔའ་བོ་གི་གསུང་ནང་ལ། ལུས་ཟུངས་ཟད་བྱེད་སྟེང་དྲངས་ན། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་རྒྱུ་གྱུར་པ། དེ་ཉིད་ཤིན་ཏུ་འགེངས་པར་བྱེད་ཟེར། འོ་དེ་ལྟ་བུ་དེ་ཨ་ནི་དབུགས་དེ་ཡར་འབྱིན་རྔུབ་དེ་མི་བདེ་བ་དེ་ནི་དབུགས་འཚངས་པ་ཡིན་པ། རོ་སྟོད་མདུན་རྒྱབ་དེའང་སྦྲགས་པའམ་རྒྱབ་ངོས་གཟེར་ཆེ་ཞིང་ཟེར། ད་རོ་སྟོད་དེ་གཟེར་ཆེ་བའི་རྒྱུ་མཚན་ཅི་རེད་ཟེར་ན། དེ་རླུང་གི་ཁྲག་དེ་ཡར་བུད་ཡོང་ནས་ནི་རོ་སྟོད་མདུན་རྒྱབ་སྦྲགས་པའམ་རྒྱབ་ངོས་གཟེར་ཆེ་བ། ད་འདི་གཟེར་ཟེར་རྒྱུ་དེ་ལ་དེ་ནི་ནད་ཀྱི་ཟུག་རྔུ་གཅིག་གི་མིང་རེད་ར། ནད་ཀྱི་ཟུག་རྔུའི་མིང་ཞིག་དབྱེ་ན་ཁྲག་གཟེར་དང་རླུང་གཟེར་གཉན་གཟེར་རིགས་གསུམ་གྱིས། དེ་ཡིན་པའི་ཤེས་བྱེད་འདྲ་པོ་དགོས་པ་ཀུན་འབྱུང་ལས། གཟེར་ལ་རྣམ་པ་གསུམ་ཡོད་དེ། ཁྲག་གཟེར་གཉན་གཟེར་རླུང་གཟེར་གསུམ། ཁྲག་གཟེར་གཡས་ལ་གཉན་གཟེར་གཡོན། རླུང་གཟེར་ཕོ་ལ་ངེས་པ་མེད་ཟེར། འོ་དེ་ལྟ་བུ་ཞིག་གསུངས། ད་འདི་གཟེར་དེ་ལའང་ང་ཚོ་ཡིན་གཅིག་མིན་གཉིས་ཁྲག་གཟེར་དང་ནང་གསེས་སུ་དབྱེ་ན་ཁྲག་གཟེར་དང་གཉན་གཟེར་རླུང་གཟེར་གསུམ་ཡོད་པ། ཁྲག་གཟེར་དེ་གཡས་ལ་རོ་སྟོད་གཡས་ཀྱི་ཕྱོགས་སུ་གཟེར་ཆེ་བ། རྒྱུ་མཚན་ཅི་རེད། མཆིན་པ་དེ་ཁྲག་གི་འཚོ་བ། ཁྲག་གི་རྟེན་རེད་རེད་བ། ཁྲག་གཟེར་གཡས་ལ་ཟེར། ད་གཉན་གཟེར་དེ་ལུས་ཀྱི་གཡོན་ངོས་ལ་དེ་འཇུག་པ་མང་ཆེ་བ་འདྲ་པོ་ཅིག་གསུངས་པ་རེད། ད་འདི་རྒྱུ་མཚན་འདྲ་པོ་ཅིག་དེ་འདྲ་ཞིབ་པོ་ཅིག་བཤད་ཐུབ་མི་འདུག་རླུང་གཟེར་ཕོ་ལ་ངེས་པ་མེད་ཟེར། རླུང་གི་གཟེར་དེ་ལ་ནི་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་དྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཞེས་པ། ཡང་གཡོ་གི་མཚན་ཉིད་ཀྱི་ཆ་ནས་གཟེར་དེ་གནས་གཅིག་ནས་གཅིག་ཏུ་འཕོ་ལ་འགྱུར་ལྡོག་ཆེ་བ། གནས་གཅིག་ཏུ་དེ་ནི་ངེས་པ་མེད་པ་དེ་ལྟ་བུ་ཅིག་ཡོད་གསུངས། ད་འདི། དེ་བཞིན་དུ་གཅེས་བཏུས་སྣ་ཚོགས་གསལ་བ་ལས། གཟེར་ལ་རིགས་ནི་གསུམ་དུ་འདུ། རླུང་གི་གཟེར་ནི་འཕོ་འགྱུར་ཆེ་ཟེར། རླུང་གི་གཟེར་དེ་འཕོ་འགྱུར་ཆེན་པོ། ད་ལྟ་མགོ་གཟེར་བ་ཡིན་ན་ད་ལྟ་སྙིང་ག་གཟེར་བ་ལྟ་བུ་དང་། ད་ལྟ་དེ་ནས་སྙིང་ག་གཟེར་བ་ཡིན་ན་ད་ལྟ་དེ་ནས་ སྐེད་པ་འདྲ་ཅི་འདྲ་དེ་འདྲའི་ཟད་འགྲོ་བ་ཡིན་པ་དེ་འདྲའི་འཕོ་འགྱུར་ཆེན་པོ་བྱེད་པ། ད་རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཟེར། དེ་ནས་ཡང་གཡོ་གི་མཚན་ཉིད་དེ་ལ་བརྟེན་ནས་འཕོ་འགྱུར་ཆེན་པོ་བྱེད་ཀྱི་ཡོད་པ། ཁྲག་ཟད་མི་འཕོ་ཕུར་ཚུགས་འདྲ་ཟེར། ཁྲག་གི་ཟད་དེ་ནི་གནས་གཞན་ནས་གཞན་གཅིག་ཏུ་གཅིག་ཏུ་མི་འཕོ་བ་ཕུར་པ་བཙུགས་པ་ལྟ་བུ། འོ་ད་ཐོག་མར་སྙིང་ག་འདྲ་པོ་ཅིག་ཟད་ན། མུ་མཐུད་ནས་སྙིང་ག་ཁོ་ནར་ཟད་དེ་གནས་གཞན་དུ་མི་འཕོ་བ་དེ་འདྲ་པོ་ཅིག་བརྟན་པོ་ཡིན་པ། གཉན་གཟེར་གདོང་དུ་ཚིག་པ་ཟ་ཟེར། གཉན་གྱི་གཟེར་དེ་ལ་མི་འགྱུར་བའི་རྟགས་དེ། སྡང་སྡུག་ཆེན་པོ། སྡང་སྡུག་ཟེར་རྒྱུ་དེ། ཟུག་རྔུ་དེ་རེ་ཆེ་ཞིང་རེ་ཆུང་བ། གདུང་བ་དེ་རེ་གཟེར་ཆེ་བ་དང་དུ་བ་དེ་རེ་གཟེར་ཆུང་བ། ཞེ་སྡང་རེ་མོས་བྱེད་པ། འཕར་ལྡང་རེ་མོས་བྱེད་པ། གཉན་གཟེར་སྡང་སྡུག་ཚིག་པ་ཟ་ཟེར། རྒྱུད་ནང་ལ་ཁྱད་པར་ཚིག་པ་ཟ་བ་གཉན་གྱིས་བྱས་ཟེར་གསུངས་ཡོད་པ། འོ་དེ་ལ་བརྟེན་ནས་ད་འདི་ཚོ་མཁས་པ་དེ་ཚོ་གིས་གསུངས་ཡོང་བ་དང་། གཉན་གཟེར་གདོང་དུ་ཚིག་པ་ཟ་ཞེས་གསུངས་ཤིང་། གཟེར་རིགས་གང་ཡིན་གྱི་བརྟག་ཐབས་ནི་བྱི་བ་རིགས་གསལ་ལས། རླུང་གཟེར་ཁྲག་གཟེར་གཉན་གཟེར་གསུམ། གང་ཡིན་ངོས་མ་ཟིན་པ་ལ། སྲེག་རླུང་གསར་པའི་ཐང་གཏོང་བས། ཅུང་ཟད་ཕན་དང་བཏང་སྙོམས་དང་། གནོད་ན་རིམ་བཞིན་རླུང་ཁྲག་གཉན། ཆུ་དག་ལ་ཚེ་གུ་གུལ་གྱི་ཐང་གཏོང་གནོད་ན་ངེས་པར་གཉན། གཞན་ཡང་ཚིག་པ་ཟ་བ་དང་། རྩ་རྒྱུས་བ་སྤུ་ལྡང་ན་གཉན་ཟེར། འོ་ད་དུང་ཐམས་ཅད་ཀྱི་ད་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་གི་གསུང་གི་མན་ངག་འདྲ་པོ་ཅིག་ད་གདམས་པ་འདྲ་པོ་ཅིག་རེད། དེ་ཚོ་གཟེར་དེ་ཚོ་ལ་ནང་གསེས་ཀྱི་དབྱེ་བ་ངོས་འཛིན་བྱེད་སྟངས་འདྲ་པོ་ཅིག་རེད། འོ་གོ་གཟེར་ཟེར་རྒྱུ་དེ་ཟུག་རྔུ་གཅིག་གི་མིང་ཡིན་པ་སུ་གིས་ཤེས་ཀྱི་རེད། རེད་བ། ད་དེ་ལ་ནང་གསེས་སུ་ཁྲག་གཟེར་དང་རླུང་གཟེར་དང་གཉན་གཟེར་གསུམ། ཁྲག་གཟེར་ལ་རྟགས་ག་འདྲ་ཡོད། གཉན་གཟེར་ལ་རྟགས་ག་འདྲ་ཡོད། རླུང་གཟེར་གྱི་རྟགས་ག་འདྲ་ཡོད། དེ་ལ་ངོས་མ་ཟིན་བྱུང་སོང་ན་སེམས་བདག་གི་བརྟག་ཐབས་ག་འདྲ་ཡོད། འོ་དེ་ཚོ་ཐམས་ཅད་དེ་དེ་ནས་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་གི་གསུང་ལ་བརྟེན་ནས་འདི་ཚོ་ཐམས་ཅད་དེ་མན་ངག་སེམས་ལ་ཡག་པོ་བཞག་ན་དེ་རྗེས་མ་རེ་འོང་དུས་གཟེར་དེ་ཚོ་ངོས་འཛིན་འདྲ་པོ་ཅིག་བྱེད་བདེ་པོ་འདྲ་པོ་ཅིག་འོ་དེ་འདྲས་ཅིག་བྱུང་ཡོད་པ་རེད། དེ་འདྲས་ཡིན་དུས་དེ་ནས། གཟེར་མིག་ནད་རྟགས་སྣ་ཚོགས་འབྱུང་ཞིང་ངོས་ཟིན་པར་དཀའ་བའི་གཟེར་མིག་དེ་བརྩམས་པ་བྱུང་ན། རོ་སྟོད་མདུན་རྒྱབ་དྲག་པའམ་རྒྱབ་ངོས་གཟེར་ཆེ་ཟེར། འོ་ད་གཟེར་ཆེ་ཟེར་ཏེ་ད་གཟེར་དེ་དེ་ནས་ནང་གསེས་སུ་དབྱེ་ན་གསུམ་བྱས། ད་འདི་ཚོ་ཐམས་ཅད་དེ་ཡིན་གཅིག་མིན་གཅིག་དེ་ནས་རླུང་གཟེར་རེད་འདུག་ག་ཁྲག་གཟེར་རེད་འདུག་འོ་དེ་ནས་གཉན་གཟེར་རེད་འདུག་དེ་ཚོ་ཐམས་ཅད་ངོས་འཛིན་ཡག་པོ་བྱས། ད་འདི་དེ་ནས་འདི་ཁྲག་རླུང་གི་རྟགས་རེད། རེད་བ། ཁྲག་རླུང་གི་རྟགས་རེད་དེ་རླུང་ཁྲག་གཉན་གྱི་གཟེར་བ་ཞེས་བྱ་བ་བྱུང་ན་དེའི་བཅོས་བྱས། གཉན་གཟེར་འདྲ་པོ་དེ་འདྲ་ཅིག་རེད་འདུག་ན་དེ་ནི་བཅོས་གཞན་དག་ཅིག་གཉན་གྱི་བཅོས་དེ་རེད་བྱས། རླུང་རྐྱང་པ་གི་གཟེར་རེད་འདུག་ན་རླུང་རྐྱང་པ་གི་བཅོས་བྱས། འོ་དེ་འདྲ་པོ་ཅིག་དེ་ནས་གཟེར་དེ་ནང་གསེས་སུ་དེ་ནས་འཁྲུལ་སོ་ཡོད་པ་འཁྲུལ་གཞི་ཡོད་པ་དེ་ཚོ་ཐམས་ཅད་དེ་འཁྲུལ་པ་མི་འབྱུང་བ་གོང་དུ་དེ་ནས་བོད་སྨན་མཁས་པ་དེ་ཚོ་གི་གསུང་གི་མན་ངག་ལ་བརྟེན་ནས་དེ་ནས་འཁྲུལ་པ་དེ་སེལ་བར་བྱེད་པའི་ཐབས་དེ་ལྟ་བུ་ཅིག་བསྟན། སྐབས་རེ་བདེ་ཞིང་སྐབས་སུ་ཐུ་བ་རེས་མོས་བྱེད་པ་ནད་རྟགས་ཡིན་ཀྱང་ཟེར། དེ་ནི་སྐབས་རེ་བདེ་ཞིང་སྐབས་རེ་ཐུ་བ་རེས་མོས་བྱེད་པ་ད་ཁྲག་རླུང་ཟེར་རྒྱུ་དེ་འདི་དེ་ལྟ་བུ་ཅིག་རེད་བ། དེ་ནི་སྐབས་རེ་ཕར་དེ་བདེ་པོ་འདྲ་པོ་ཅིག་བྱུང་སོང་སོང་ཡང་གློ་བུར་དུ་ཚུར་སྡུག་རུ་འགྲོ་བ་འདྲ་པོ་ཅིག་ཞེ་སྡང་རེས་མོས་བྱེད་པ་འདྲ་པོ་དེ་འདྲས་ཅིག་ཡིན་པ་དེ་ད་ཁྲག་རླུང་གི་རྟགས་འཁྲུལ་པ་མེད་པ་དེ་འདྲས་ཅིག་རེད། ད་འདི་ཅི་རེད་ཟེར་ན་རླུང་ཁོ་རང་གི་གཡོ་བ་གི་རང་བཞིན་ཆ་དེ་ཡིན་དུས་དེ་ནི་དེ་ལྟ་བུ་ཅིག་རེས་མོས་བྱེད་པ་འདས་པ་ལྟ་བུ། ནད་རྟགས་ཡིན་ཀྱང་དེང་སང་དུས་དབང་གིས་འདི་ན་མཁན་མང་ཞིང་། འོ་ད་དེ་དེང་སང་དུས་དབང་གིས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་དུས་ནས་འདི་ན་མཁན་མང་ཞིང་གསུངས་རེད་བ། ད་དེང་སང་དེ་ལྟ་བུ་ཅིག་རེད་ལ། ད་འདི་དཔེར་ན་ཆ་མཚོན་ནས་བཤད་ན་ང་རང་ཚོ་བོད་ལ་དེ་ནས་རྒྱུན་མཐོང་གི་ན་ཚ་མང་པོ་ཅིག་ད་འདི་བོད་ཀྱི་ས་དེ་མཐོ། ཨ་ནི་ང་རང་ཚོ་དེ་ནས་ག་རེ་ཟེར་གི་རེད། བོད་པ་གི་ཟ་མ་ཟ་སྟངས་གོམས་གཤིས་འདྲ་པོ་དེ་ཚོ་ཐོག་མ་ཐམས་ཅད་དེ་དེ་ནས་བཅུད་ཆེན་པོ་དེ་འདྲ་ཟ་ཉན་གྱི་རེད་བ། དཔེར་ན་ཇ་བསྲུབས་མ་འཐུང་། འོ་དེ་ནས་ཤ་དེ་འདྲ་ཟ། འོ་མར་དེ་འདྲ་ཟ། དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་བོད་པ་གི་དེ་ཟས་ཟ་སྟངས་དེ་ཡང་དེ་བཅུད་ཆེན་པོ་དེ། དེ་མང་པོ་དེ་རྒྱུན་ནས་རྒྱུན་དུ་དེ་འདྲའི་ཟ་ཉན་གྱི་རེད། དེ་ཡིན་དུས་དེ་ནི་འདི་ཚོ་ཨ་ནི་ཇ་དཀར་པོ་དེ་འཐུང་ཉན་མང་པོ་ཅིག་རེད། ཨ་ནི་ས་དེ་མཐོ་པོ་ཅིག་རེད། དེ་ངེས་ཅན་དྲོ་བ་རླུང་གི་ཡུལ་ཡིན་ཏེ་ཟེར་གསུངས་ཡོད་བ། འོ་དེ་ང་རང་ཚོ་བོད་ཀྱི་ཕྱི་ནང་ས་ཆ་ཕལ་མོ་ཆེ་ཐམས་ཅད་དེ་ངེས་ཅན་དྲོ་བ་རླུང་གི་ཡུལ་ཡིན་པ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་ལ་དེ་ན་མཁན་མང་པོ་ཅིག་རེད། བོད་ཙམ་དུ་མ་ཚད་ནས་དེང་སང་འཛམ་གླིང་སྟེང་ལ་ད་འདི་དེ་ནས་ནད་འདི་འདྲའི་གི་ཁྲག་རླུང་གི་ནད་འདི་འདྲའི་ད་ན་མཁན་དེ་དེ་ནི་དཔེ་མི་སྲིད་པ་མང་པོ་དེ་འདྲ་དེ་རེད་འདུག་དེ་འདྲ་ཡིན་དུས་དེང་སང་དུས་དབང་གིས་འདི་ན་མཁན་མང་ཞིང་གདོན་རྒྱགས་ཆེ་བས་ཟེར། ད་འདི་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གདོན་རྒྱགས་ཆེ་བས་ཟེར། ད་གདོན་རྒྱགས་དེ་ག་རེ་རེད། གཙོ་ཆེ་བ་དེ། སྙིང་གི་ནད་ལ་རྐུབ་ལྡོག་བྱེད་པོས་ནི། གློ་རྩ་གཟེར་ལ་བཙན་དུག་གློ་བཙན་ནི། རིམས་དང་མཁྲིས་ནད་མ་མོ་ཆུང་མས་ནི་ཟེར། ཕྱི་མ་བརྗོད་ཀྱི། དེ་ནས་རྩ་མདོ་གི་སྐབས་སུ་ལ། གདོན་གྱི་སྐབས་སུ་དེ་ལྟ་བུ་ཅིག་གསུངས་ཡོད་བ། ད་གདོན་རྒྱགས་དེ་སུས་བྱས་པ་རེད། དེ་ནི་འདི་ཁྲག་རླུང་གི་ནད་དེ་ལ་དེ་ནི་ལྷག་པར་དུ་རྒྱལ་པོ་དང་སྲས་མོ་གི་འོ་དེ་འདྲ་གི་གནོད་པ་མང་པོ་དེ་འདྲ་ཅན་ཡིན་དུས་གདོན་རྒྱགས་ཆེ་བ་ཡོད་གསུངས། ན་ལུགས་དང་ནད་རྟགས་སྣ་ཚོགས་འབྱུང་ཞིང་ཟེར། དེ་ནས་འདི་ཁྲག་རླུང་དེ་ལ་ཆ་མཚོན་ནས་བཤད་ན་ན་ལུགས་དང་ནད་རྟགས་མི་འདྲ་བ་སྣ་ཚོགས་འབྱུང་ཞིང་ངོས་ཟིན་པ་དཀའ་བས་ཟེར། ད་འདི་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་འདི་དང་སྟོང་རྩའི་ནང་ནས་འགྲོ་བའི་སྲོག་ཟེར། འདི་དང་སྟོང་རྩའི་ནང་ནས་འགྲོ་བའི་སྲོག་དུ་མ་གཅོད་པའི་ཚུལ་ཡང་འགའ་མཐོང་བས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འདི་དང་སྟོང་པའི་ཚད་པ་གཉིས། སྟོང་པའི་ཚད་པ་གཉིས་འདྲ་པོ་ཡོད། འོ་དེ་ནས་དེ་དང་ནོར་ལྡོག་ཡོད་གསུངས། དེ་ནས་གཞན་གོང་མའི་པའི་གསུང་དེ་ཚོ་ནང་ལ། དེ་ནས་དེ་ལྟ་བུ་ཅིག་གསུངས་ཡོད། ད་འདི་དང་དེ་ནས་ཚ་བ་མ་སྨིན་པའི་སྐབས་དང་ལ་འཁྲུལ་བཞིན་ཡོད་ལ། དེ་ནས་རྒྱས་རྒྱས་ཀྱི་སྐབས་སུ་འབྱུང་བའི་སྟོང་རྩ་དང་ནོར་སོགས་དེ་འདྲ་ཡོད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ན་ལུགས་དང་ནད་རྟགས་སྣ་ཚོགས་བྱུང་ཞིང་ངོས་ཟིན་པ་དཀའ་བས་ཟེར། ཨ་ནི་དཔེར་ན། དེ་གྲང་རེག་དེ་ཚོ་ཟེར་དགོས་དུས་གློ་ནད་འདྲ་ཅིག་མིན་འགྲོ་བསམ་བསམ་འདྲ། གྲང་རེག་བྲང་གི་རུས་པ་དེ་ཚོ་ཅིག་ཟེར་དགོས་དུས་གློ་ནད་མིན་འགྲོ་བསམ་བསམ་འདྲ། འོ་དེ་ནས་དེ་བཞིན་དུ་དེ་ནས་སྟོང་རྩ་གི་ནད་དང་འཁྲུལ་སོ་ཡོད་པ་འདྲ་བོ་དང་མ་སྨིན་པའི་ཚ་བའི་སྐབས་དང་འཁྲུལ་སོ་ཡོད་པ་དེ་ལྟ་བུ་ཅན་ཡིན་དུས། ནད་རྟགས་སྣ་ཚོགས་འབྱུང་ཞིང་ངོས་ཟིན་པ་དཀའ་བས། གཟེར་དམིགས་དེ་བརྟན་པ་བྱུང་ན་ཅུང་ཞི་བ་སྙམ་བྱེད་ན་ངེས་པ་ཡིན་གསུངས། ད་གཟེར་དམིགས་ཀྱི་ད་ལྟ་གོང་དུ་ཞུས་པ་གཟེར་དམིགས་ག་བ་བྱུང་ན་བརྟན་པ་བྱུང་ན་ཅུང་ཞི་བ་སྙམ་བྱེད་ན་ངེས་པ་ཡིན་ཟེར། ད་གཟེར་དམིགས་དེ་བརྟན་པ་བྱུང་ནས་དེ་ནས་ཅུང་ཟད་མར་འཇགས་སོང་སྙམ་པ་འདྲ་པོ་དེ་བྱུང་སོང་ན་ནི་དེ་ནས་ཁྲག་རླུང་གི་ནད་དེ་འཁྲུལ་པ་མེད་པ་ངེས་པ་ཡིན་གསུངས། རྒྱུ་མཚན་ཅི་བྱས་ན། དེ་ནས་རླུང་ཟེར་རྒྱུ་དེ་ངོས་དེ་ད་ག་རེ་ཟེར་གི་རེད། སྣེ་ངོས་ལེན་དེ་བྱས་པ་དེ་ལས་སླ་པོ་འདྲ་པོ་ཅིག་རེད། འོ་ད་བརྟན་པ་དེ་ཅུང་ཟད་བྱུང་འགྲོ་དུས་ཕར་ཞི་བ་སྙམ་བྱུང་སོང་ན་ད་དེ་རླུང་ནད་དེ་རླུང་གི་དེ་ནས་ཁྲག་བུད་པ་དེ་འདྲས་ཅིག་ཡིན་པ། འོ་དེ་འདྲ་ཡིན་དུས་ཁོ་ངོ་བོ་དེ་རླུང་ཡིན་པ། ངོ་བོ་དེ་རླུང་ཡིན་ནས་དེའི་རྐྱེན་གྱིས་ཁྲག་དང་བསྡོངས་ནས་ལུས་ཟུངས་ལ་ལུས་སྲོག་ལ་གནོད་པ་བྱེད་པ་གི་ནད་ཅིག་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་ཡིན་དུས་ད་ཁོ་དེ་ནས་སློབ་དཔོན་དཔའ་བོ་གིས་གསུངས་པ་ལྟ་བུ་བྱས། ལུས་ཟུངས་ཟད་བྱེད་བསྟེན་དྲགས་ན། རླུང་ནི་འཁྲུགས་པར་བྱེད་འགྱུར་ཏེ། སྦུ་གུ་སྟོང་པར་རྒྱུ་གྱུར་པ། དེ་ཉིད་ཤིན་ཏུ་འགེངས་པར་བྱེད་ཟེར། ཁོ་རླུང་གི་ཁྲག་དེ་ཡར་བུད་ནས་དེ་བྱུང་ཡོད་རེད། དེ་བརྟན་པ་བྱུང་ན་ཁོ་འབུད་བྱེད་ཀྱི་དེ་ནད་དེ་གཙོ་བོ་དེ་རླུང་ཁོ་ཡིན་དུས་བརྟན་པ་བྱུང་བ་ཙམ་གྱིས་དེ་ནས་ཅུང་ཟད་ཞི་ནས་ཞི་བ་སྙམ་བྱེད་ན་དེ་ངེས་པ་ཡིན་གསུངས། ད་འབུད་པར་བྱེད་པ་དེ་དེ་ནས་རླུང་ཡིན་པ། དེ་ནི་ངེས་པ་ཡིན་གསུངས། དེ་ལ་མཚང་ཤས་ཆེ་ན། མཚང་ཤས་ཆེ་ན་རླུང་ཤས་ཆེ་བ་ཡིན་པས་ཟེར། སྟོད་དུ་ཡང་མཚང་ཤས་ཆེ་ན་རླུང་ཤས་ཆེ་བ་ཡིན་པས་མ་ནུ་ཞིང་བསྟེན་སྐོར་བཞི་བསྟེན་པས་སྐོར་བཞི་5000་བྱེད། ད་ཁྲག་རླུང་དེ་སྨད་དུ་མར་འབེབས་དགོས་རེད་བ། ད་ང་རང་ཚོ་ཁྲག་རླུང་དེ་གཅོད་དུས་ཁོ། མཚང་ཤས་ཆེ་ན་རླུང་ཤས་ཆེ་བ་རེད། ད་རླུང་དེ་མར་མནན་ནས་དེ་ནས་མར་ཁྲག་རླུང་དེ་མར་མནན་ནས་གྱེན་དུ་འཕྱུར་ཡོང་བ་དེ་མར་དེ་ནས་ཐུར་དུ་ལ་མར་མནན་ནས་ད་དེ་ལྟ་བུ་གཅོད་ཀྱི་བྱེད་དགོས་པ་ཡིན། དེ་གཅོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ལུས་པོ་གི་སྟོད་ལ། ང་རང་ཚོ་ལུས་ལ་སྲོག་རྩ་དཀར་ནག་གཉིས་ཡོད་རེད། སྲོག་རྩ་དཀར་ནག་གཉིས་དེ། སྲོག་རྩ་དཀར་པོ་དེ། དེ་ནས་རྩ་བ་ལྟ་བུ་དེ་ཀླད་པ་རེད། སྲོག་རྩ་ནག་པོ་གི་སྡོང་པོའི་གི་སྟོད་ན་འབྲས་བུ་ལྟ་བུ་གི་སྙིང་དེ་དེ་གནས་བསྡད་ཡོད་རེད། དེ་ཉིད་དེ་སྲོག་རྩ་དཀར་ནག་ཟེར། ད་དེ་ནས་རྩ་ལ་སྲོག་གནས་པའི་ཆ་ནས་དེ་ནས་སྲོག་རྩ་ཞེས་བརྗོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་སྟོད་ལ་ཡར་འཕྱུར་ཡོང་ན། སྙིང་དེ་ལ་ཁ་འགག་གི་ཁྲག་རྩ་འཁར་བའམ་འགག་པ་དེ་འདྲ་ཅིག་བྱུང་སོང་ན། འཕྲལ་དུ་ལ་སྲོག་གི་རྟེན་དེ་འཇོམས་འགྲོ་བ་ཡོད་པ་རེད། དེ་ནས་དེ་བཞིན་དུ་ཀླད་པ་གི་དེ་སྲོག་རྩ་དཀར་པོ་གི་རྩ་བ་ལྟ་བུ་དེ་ཀླད་པ་དེ་དེ་ནས་མགོ་ལ་གནས་བསྡད་པ་རེད། དེ་ལ་ཡང་ཁྲག་གི་རླུང་གི་ཁྲག་བུད་ནས་དེ་ནས་ཀླད་པ་གི་དར་སྟེང་ལ་ཁྲག་རྡོལ་བ་འདྲ་པོ་དེ་འདྲ་བྱུང་སོང་ན། དེ་ནས་རྩ་དཀར་གྱི་རྟེན་དེ་ཚོ་དེ་ཉམས་འགྲོ་དུས། ཁ་ལྷེ་བ་དང་། དེ་ནས་ངག་ལྐུགས་པར་འགྱུར་བ་འདྲ་པོ་དང་། དབང་པོ་ལས་སུ་མི་རུང་བར་འགྱུར་བ་ལྟ་བུ་དེ་འདྲ་ཅིག་འབྱུང་གི་ཡོད་རེད། དེ་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་ང་རང་ཚོ་ཁྲག་རླུང་གི་སྟོད་དུ་འཚང་བསྡད་པ་ཐམས་ཅད་དེ་མར་སྨད་དུ་འབེབས་པའི་ཐབས་དེ་འདྲ་བོ་ཞིག་བྱས་ནས། ང་རང་གི་བོད་སྨན་མཁས་པ་ཐམས་ཅད་ཀྱི་ཁྲག་རླུང་གི་སྟོད་འཚང་དེ་རླུང་ཤས་ཆེ་བའི་སྟོད་འཚང་ཡིན་ན་འདྲ། ཁྲག་ཤས་ཆེ་བའི་སྟོད་འཚང་ཡིན་ན་འདྲ། གང་ལྟར་དེ་ནས་ནད་གསོ་བ་གི་གསོ་ཐབས་དེ་གསོ་ཚུལ་དེ་གསོ་བའི་ཐབས་དེ་ག་འདྲས་བྱེད་དགོས་རེད་ཟེར་ན། ཁྲག་རླུང་དེ་སྟོད་དུ་ཡར་འཕྱུར་བསྡད་པ་དེ་ཚོ་ཐམས་ཅད། སྟོད་དུ་ཡར་འཚང་བསྡད་པ་དེ་ཚོ་ཐམས་ཅད་དེ་སྨད་དུ་མར་འབེབས་པའི་ཐབས་བྱས་ནས། དེ་ནི་དེ་འདྲ་ཅིག་གི་སྨན་བཅོས་བྱེད་ཡག་གི་ད་རྩ་དོན་འདྲ་པོ་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་འཚང་ཤས་ཆེ་དང་རླུང་ཤས་ཆེ་བའི་མར་ནུབ་བཞི་བསྟེན། ཀོ་བཞི་བསྣན་པའི་ཀོ་བཞི་ལྔ་གཏོང་ཟེར། ད་ཀོ་བཞི་ལྔ་གཏོང་དེ་དེ་གཏོང་བ་ལྟ་བུ་དང་། ཁྱད་པར་དུ་ཀོ་བཞི་13ཟབ། ཀོ་བཞི་བདུན་པ་རྡོ་རྗེ་རབ་འབྱམས་ནི་ཟབ་ཟེར། ད་རྡོ་རྗེ་རབ་འབྱམས་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་རེད་བ། ད་གཞན་ཀོ་བཞི་13དང་ཀོ་བཞི་དེ་བདུན་པ་དང་དེ་ཚོ་མཛད་པ་པོ་སུ་ཡིན་ད་ད་ལྟ་ཤེས་གི་མི་འདུག་རྡོ་རྗེ་རབ་འབྱམས་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་བྱས། གདོན་ཅན་ལ་ཨ་དཀར་20དང་35ཟབ་ཀྱང་། 35གཏོང་བ་ལས་ཀྱང་གཟེར་ཚད་འཁྲུགས་པ་དང་དུག་ཚགས་སུ་འཐེན་པ་ཟབ་གསུངས། ད་དེ་གདོན་ཅན་ལ་ཟེར། ད་གདོན་ཅན་དེ་གདོན་འདྲེ་གྲོགས་ཡོད་པ་དེ་འདྲས། ད་གདོན་དེ་གཙོ་ཆེ་བ་འདྲ་པོ་ཆ་མཚོན་ནས་བཤད་ན་རླུང་གི་ནད་ལ་ཀོ་ཏོག་རྗེ་བོའི་ནད་ཟེར། ད་འདི་ནད་དེ་གཙོ་བོ་འདྲ་པོ་དེ་རླུང་གི་ནད་གཙོ་བོ་ཡིན་དུས་དེ་ཀོ་ཏོག་རྗེ་བོ་གི་རྗེ་བོ་དཔལ་གྱི་གནོད་པ་འདྲ་པོ་དེ་མཚོན་ནས་རྗེ་འདོན་འདྲ་པོ་དང་རྒྱ་གསོལ་འདྲ་པོ་དང་། འོ་ད་དེ་འདྲས་ཀྱི་བྱེད་དགོས་པ་དེ་ལྟ་བུ་ཅིག་དེ་བཞིན་དུ་ཁྲག་རླུང་སྙིང་གི་ནད་ཀྱི་ངོ་བོ་འདྲ་བྱས་ན། རླུང་ལ་རྗེ་བོ་གི་ནད་ཀྱི་གདོན་ཅན་དེ་གདོན་ཡོད་པ་དེ་བཅོས་དགོས་པ་དང་། ཁྲག་ལ་སེན་མོ་གི་གདོན་དག་གི་དེ་གདོན་གྱི་གདོན་དག་འཁྲི་བ་ཡིན་པས། དེ་ནས་ཁྲག་རླུང་གི་ནད་ལ་ནི་རྗེ་བོ་དང་སེན་མོ་གཉིས་བཅོས་དགོས་ཟེར། ད་དེ་འདྲའི་ང་རང་གི་བོད་སྨན་མཁས་པ་དེ་ཚོ་གི་གསུང་ནང་དེ་ལྟ་བུ་ཅིག་ཡོད་པ་རེད། འོ་ད་གདོན་ཅན་འདྲ་པོ་ཆ་མཚོན་བྱས། ད་གདོན་ཅན་ཟེར་རྒྱུ་དེ་གདོན་གྱི་ངོས་འཛིན་བྱེད་སྟངས་འདྲ་པོ་དེ་ག་འདྲ་བྱེད་དགོས་ཟེར་ན། ད་དེ་ནི་ཕྱི་མ་རྒྱུད་ལ་གདོན་རྩ་རྩ་རྒྱུད་མི་མཉམ་འགྱུར་ལྡོག་མང་། ངེས་མེད་གདོན་བསྟེན་སྐྱབས་འགྲོ་བྱེད་པ་སྟེ་ཟེར་གསུངས་ཡོད་བ། འོ་དེ་འདྲ་པོ་དེ་གདོན་གྱི་འཁྲི་བ་འདུག་ག་མི་འདུག་ད། ཨ་ནི་དེ་བཞིན་དུ་གདོན་གྱི་རྟགས་ཚུལ་དེ་འདྲ་ཡོད་བ། གདོན་གྱི་ངོ་གང་དང་ངོ་དེ་ཤ་བདུད་རྩི་ཆུ་དེ་སྲིད་པའི་རུས་པ་གོན་ཆ་ནས་མགོ་བོ་ལོག་སྟེང་ཐིག་བཞི་ས་གོས་ཀྱོ་གཡས་སུ་ལྷ་ས་མི་ས་གདོན་གྱི་ས། གཡོན་སུ་དུར་ས་ཁོང་ས་ཞིང་གི་ས། དབུས་སུ་ཕ་མའི་རོང་དང་བུ་ཚའི་ས་ཟེར་གསུངས་ཡོད་བ། འོ་ལིང་ཚེ་དེ་དག་ལ་བརྟེན་ནས་གདོན་ངོས་འཛིན་དུ་བྱེད། འོ་ད་གདོན་ཅན་ལ་ཨ་དཀར་20དང་35ཟབ་ཀྱང་། 35གཏོང་བ་ལས་གཟེར་ཚད་འཁྲུགས་པ་དང་དུག་ཚགས་སུ་འཐེན་པ་ཟབ་གསུངས། ད་དུག་ཚགས་ཟེར་རྒྱུ་དེ་ཁམས་ལ་དུག་ཚགས་ཟེར་གི་རེད། ཁམས་པ་དེ་ཚོ་དེ་གི་དུག་ཚགས་ཟེར་ཐ་མག་འཐེན་སའི་གང་ཟག་ཡོད་བ། འོ་ད་དབུས་གཙང་ངོས་ལ་ཐ་མག་འཐེན་སའི་གང་ཟག་ཟེར། འོ་དེ་ནས་དེ་འདྲ་ཟེར་གི་རེད། ད་འདི་ཡང་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རའི་སྐུ་འཁྲུངས་ཡུལ་དེ་ཁམས་ལ་ཡིན་དུས་འདི་དེ་ནས་ཕལ་སྐད་འདྲ་པོ་ཅིག་དེ་ཁམས་སྐད་འདྲ་པོ་ཅིག་དེ་ཤོར་བ་དེ་འདྲ་པོ་ཅིག་རེད། དུག་ཚགས་སུ་འཐེན་པ་ཟབ་ཟེར་ཐ་མག་འཐེན་ས་གང་ཟག་དེ། ད་དེ་དངུལ་གྱིས་བཟོས་བཞག་པ་འདྲ་པོ་དང་ལྕགས་ཀྱིས་བཟོས་བཞག་པ་འདྲ་པོ་དང་། འོ་དེ་ནས་གཞན་དེ་འདྲའི་ཟངས་ཀྱིས་བཟོས་བཞག་པ་འདྲ་པོ་དེ་འདྲ་ཡོང་ཡོད། ད་འདི་ཚོ་དེང་སང་དེ་ དུག་སྦྲང་འདྲ་པོ་དེ་ཚོ་མཐོང་ཡ་མི་ཉན་འདྲ་པོ། ད་ཀྱི་དེང་སང་ཐ་མ་དེ་ཤིང་རིགས་དེ་མང་པོ་ཅིག་བཏོན་ཡོང་དུས་ཚོང་པ་ཐམས་ཅད་ཀྱི་ཤིང་རིགས་འདྲ་པོ་འཐེན་ཡ་མ་གཏོགས་ད་དུག་སྦྲང་སོགས་འཐེན་ཡ་འཐེན་མཁན་འདྲ་པོ་དེ་ཉུང་ཉུང་རེད་བ། འོ་ཟེར་ས་དྲུག་པ་དང་དུག་སྦྲང་སོགས་འཐེན་པ་ཟའོ་གསུངས། ཡང་ན་ཕན་བདེའི་ཁྱབ་འཇུག་ནང་ཚངས་པ་དབུ་སེ་དུ་གྲགས་པ་གུར་གུམ་བ་ཤ་གི་ཙན་དན་དཀར་དམར་གུར་གུམ་གླ་རྩི་དྲི་དང་རྐྱེན་གྱི་སྟེང་འོག་པ་ལག་པ་ཅན་དང་གཟན་འཇོམས། གོང་འཛོམས་ཨ་ནག་གི་ཕྱེ་མ་དེ་ནི་འཐེན་པ་ཕན་ཆེ་གསུངས། ད་ཕན་བདེའི་ཁྱབ་འཇུག་ཟེར་རྒྱུ་དེ་དེ་ནས་སུས་མཛད་པ་རེད་ཟེར་ན། ཕན་བདེའི་ཁྱབ་འཇུག་དེ་དེ་ནས་དེས་མཛད་པ་རེད། འབྲི་གུང་ཚེ་དབང་བསྟན་པའི་ཞལ་སློབ། འབྲི་གུང་ཚེ་དབང་བསྟན་པ་ཟེར་རྒྱུ་དེ་དེ་ནས་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གི་དེ་གསོ་དཔྱད་ཀྱི་ཞལ་སློབ་གཙོ་བོ་དེ་རེད། ད་དེ་ཕན་བདེའི་ཁྱབ་འཇུག་མཛད་པ་པོ་དེ་འབྲི་གུང་ཚེ་དབང་བསྟན་པའི་ཞལ་སློབ་དེ་དཔོན་ཚང་ཡེ་ཤེས་བསམ་གཏན་ཟེར་རྒྱུ་དེ་རེད། ད་འདི་དཔོན་ཚང་ཡེ་ཤེས་བསམ་གཏན་དེ་དེ་ནས་དཔོན་ཚང་ཡེ་ཤེས་བསམ་གཏན་གྱི་དེ་འབྲི་གུང་ཚེ་དབང་བསྟན་པ་གི་དེ་ནས་སློབ་མ་རེད་ལ། དེ་ནས་འདི་འབྲི་གུང་ཆོས་ཀྱི་གྲགས་པ་ལ་ཐུགས་སྙུང་ཉེན་གྱི་རེད་ཨ། འབྲི་གུང་ཆོས་ཀྱི་གྲགས་པ་ལ་ཞལ་ལ་ཐུག་ཡོད་ཞལ་ལ་ཐུག་ཡོད་པ་རེད། འདི་འབྲི་གུང་ཆོས་གྲགས་ཀྱི་མདུན་ནས་དེ་ནས་ཁོ་རང་གི་གདམས་པ་མང་པོ་ཞུས་ཡོད་པ་ཅིག་རེད། རེད་དེ་ད་གཙོ་ཆེ་བ་འདྲ་པོ་དེ་འདི་འབྲི་གུང་ཆོས་ཀྱི་གྲགས་པ་དགོངས་པ་རྫོགས་ཚར་བའི་རྗེས་སུ་ལ་དེ་ནས་འབྲི་གུང་ཚེ་དབང་བསྟན་པ་དེ་སློབ་དཔོན་དུ་བསྟེན་ནས་ཨ་ནི་གསོ་དཔྱད་རྒྱ་མཚོ་ལ་མངའ་བརྙེས་པའི་དེད་དཔོན་ཆེན་པོ་ཅིག་བྱུང་བ་རེད། དེ་ཡིན་དུས་འབྲི་གུང་ཚེ་དབང་བསྟན་པའི་ཞལ་སློབ་དཔོན་ཚང་ཡེ་ཤེས་བསམ་གཏན་གྱིས་མཛད་པའི་གཅེས་བཏུས་གདམས་པ་ཀུན་གྱི་ཡང་སྙིང་གཅེས་བཏུས་ཕན་བདེའི་ཁྱབ་འཇུག་ཞེས་བྱ་བ་དང་པོ་ཉེས་སོང་རྐྱང་པ་ལྡན་འདུས་ཀྱི་བཅོས་ཐབས། གཉིས་པ་དབང་པོའི་ནད་ཀྱི་བཅོས་ཐབས། གསུམ་པ་དོན་སྣོད་ནད་ཀྱི་བཅོས་ཐབས། བཞི་པ་ཁ་འཐོར་ནད་ཀྱི་བཅོས་ཐབས། ལྔ་པ་གཉན་རིམས་ཀྱི་བཅོས་ཐབས་ཀྱི་འཁོད་པའི་བདག་ཉིད་ཅན་གྱི་གསོ་བ་རིག་པའི་བསྟན་བཅོས་ཀྱི་ད་མཚན་དེ་འདྲ་ཅིག་རེད། ཕན་བདེའི་ཁྱབ་འཇུག་ཟེར་རྒྱུ་དེ་ད་འདི་ལ་ལེ་ཚན་འདྲ་པོ་དེ་ས་བཅད་འདྲ་པོ་ལྔ་ཡོད་པ་དེ་འདྲ་པོ་ཅིག་རེད། འདི་མཛད་པ་པོ་དེ་དཔོན་ཚང་ཡེ་ཤེས་བསམ་གཏན་རེད། ད་འདི་དཔོན་ཚང་ཡེ་ཤེས་བསམ་གཏན་གྱི་དེ་ནས་དེ་ལ་ནི་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་དཔལ་སྤུངས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་དེ་ནི་དཔོན་ཚང་ཡེ་ཤེས་བསམ་གཏན་དེ་བསྟེན་ནས་ཨ་ནི་གསོ་བ་རིག་པའི་གདམས་ངག་ཐམས་ཅད་དེ་འབྲི་ལུགས་ཀྱི་གསོ་བ་རིག་པའི་གདམས་ངག་ཐམས་ཅད་དེ་དེ་ནི་སློབ་དཔོན་འདི་ལ་བརྟེན་ནས་མར་ཞུས་པ་རེད། འོ་ད་སི་ཏུ་རིན་པོ་ཆེ་གི་གསོ་དཔྱད་ཀྱི་སློབ་དཔོན་གཙོ་ཆེ་བ་དེ་དེ་ནི་དཔོན་ཚང་ཡེ་ཤེས་བསམ་གཏན་དེ་རེད། འོ་དེ་རེད། ད་འདི་དེ་ནས་འདི་དཔོན་ཚང་ཡེ་ཤེས་བསམ་གཏན་དེ་དགུང་ལོ་ཆེན་པོ་བཞུགས་ནས་ཕལ་ཆེར་97ཙམ་ཅིག་བཞུགས་པ་གི་དེ་འདྲའི་རྣམ་ཐར་དེ་འདྲའི་ནང་ལ་ཟུར་ཟུར་དེ་ཚོ་བལྟས་ཚེ་བལྟས་ཚེ་མཇལ་དུས་དེ་འདྲ་འདུག་ད་འདི་ཕྱིས་སུ་ལ་དེ་ནས་ཕོ་ལྷ་མི་དབང་གིས་དེ་ནས་བོད་ལ་དབང་བསྒྱུར་བྱེད་དུས་དེ་དུས་ལ་དེ་ནས་དཔོན་ཚང་ཡེ་ཤེས་བསམ་གཏན་དེ་བཞུགས་ནས་དེ་ནས་བླ་སྨན་ཐབས་མཁས་ཟེར་རྒྱུ་དེ་གིས་དེ་ནས་འདི་དངུལ་ཆུ་བཙོ་བཀྲུ་ཆེན་མོ་ལག་ལེན་མཛད་དུས་དེ་ནས་དེ་དུས་དེ་དཔོན་ཚང་ཡེ་ཤེས་བསམ་གཏན་དེ་བཞུགས་ནས་དེ་ནས་གདམས་པ་དེ་དངུལ་ཆུ་བཙོ་བཀྲུ་ཆེན་པོའི་གདམས་པ་དེ་བླ་སྨན་ཆེན་པོ་ཐབས་མཁས་དང་གཙང་སྨན་ཡེ་ཤེས་བཟང་པོ་ལ་དེ་ཚོ་སྤེལ་བའི་ལོ་རྒྱུས་དེ་འདྲས་འདུག་ད་འདི་སྐུ་ཚེ་རིང་པོ་ཞེ་པོ་ཅིག་བཞུགས་འདུག་དགུང་ལོ་ཕལ་ཆེར་98ཙམ་དེ་འདྲས་བཞུགས་པ་གི་རྣམ་ཐར་ནང་ལ་དེ་བལྟས་ཚེ་དེ་འདྲས་གསལ་ཡོང་བ་དེ་འདྲ་པོ་ཅིག་རེད། འདི་མཁས་པ་དཔེ་མི་སྲིད་པ་ཅིག་རེད། འདི་ལས་གདམས་པ་གི་རྒྱུན་དེ་དེ་ནས་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་ལ་གནང་། དེ་ནས་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་གི་དེ་ནས་ཁོང་གི་སློབ་མ་མཁས་པ་དེ་ནས་ཀརྨ་ངེས་ལེགས་བསྟན་འཛིན་ལ་སོགས་པ་དེ་ཚོ་ཐམས་ཅད་ལ་སྤེལ་ནས་དེ་ནས་མདོ་ཁམས་ཀྱི་ཡུལ་གྲུ་སྟོད་སྨད་ཐམས་ཅད་ལ་ཁྱབ་པར་གྱུར་པ་རེད། ད་འདི་དཔལ་སྤུངས་སི་ཏུ་གི་དེ་ནས་གསོ་རིག་གི་བརྒྱུད་པ་དེ་དེ་ནས་གཅིག་ནས་རིང་པོ་གི་དབང་དུ་བྱས་ན་ཟུར་མཁར་བའི་ལུགས་དེ་རེད། དེ་ནས་ཐུང་ཐུང་གི་དབང་དུ་བྱས་ན་དེ་ནས་འབྲི་ལུགས་དེ་འབྲི་གུང་ལུགས་དེ་གཙོ་བོ་བྱས་པ་དེ་ལྟ་བུ་ཅིག་རེད། འོ་དེ་ལ་ཕན་བདེ་ཁྱབ་འཇུག་ཟེར། འོ་དེ་འབྲི་གུང་ཚེ་དབང་བསྟན་པའི་ཞལ་སློབ་དཔོན་ཚང་ཡེ་ཤེས་བསམ་གཏན་གྱིས་མཛད་པ་དེ་ལ་ཕན་བདེ་ཁྱབ་འཇུག་ཟེར། འོ་དེ་ནས་ནང་གསེས་སུ་བཤད་ན་ས་བཅད་ལྔ་ཡི་བདག་ཉིད་ཀྱི་དེ་ལྟ་བུ་ཅིག་ཡོད་པ་རེད། ཕན་བདེའི་ཁྱབ་འཇུག་ནང་ཚངས་པ་དབུ་སེ་དུ་གྲགས་པ་ཟེར། ད་ཚངས་པ་དབུ་སེ་ཟེར་རྒྱུ་དེ་མཛད་པ་པོ་སུ་རེད་ཟེར་ན་འདི་རྒྱ་གར་གྱི་དེ་ནས་གསོ་དཔྱད་ཀྱི་རིག་བྱེད་ཀྱི་གཞུང་ནང་ལ་ཡོད་པ་དེ་འདྲ་པོ་ཅིག་རེད། འདི་ཐོག་མ་དེ་དེ་ནས་ལྷ་ཡུལ་དུ་དར་བ་ཡིན་ཟེར། ལྷ་ཚངས་པ་གིས་མཛད་པ་ཡིན་ཟེར་ཏེ་དེ་ནི་ཚངས་པ་དབུ་སེ་དུ་གྲགས་པ། ཚངས་པ་ཟེར་རྒྱུ་དེ་ཚངས་པ་དབུ་སེ་ཟེར་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་འདིའི་གཞུང་དེ་མཛད་པ་པོ་ལྷ་ཚངས་པ་ཡིན་པ། འོ་ད་འདི་དབུ་སེ་ཟེར་རྒྱུ་དེ་ སྟོད་འཚངས་ཀྱི་དབུགས་ཀྱི་འབྱིན་རྔུབ་ཀྱི་མི་བདེ་བར་གྱུར་པ་ཐམས་ཅད་དེ་སེལ་བར་བྱེད་པའི་མཐུ་དང་ལྡན་པ་དེ་ལྟ་བུ་ཅིག་ལ་ཚངས་པ་དབུགས་སེལ་ཞེས་བརྗོད་པ་ཡིན་པ་རེད། ད་འདི་གཤམ་ལ་མཛད་པ་པོ་དེ་ག་ནང་ཡོད་འདི་དེ་ལྟ་བུ་ཅིག་ལྷ་ཚངས་པ་གིས་མཛད་པ་རེད་ཟེར་མཁན་སུ་རེད། འོ་དེ་འདི་གཤམ་ལ་ཡོད་རེད། ད་འདི་ནང་ལ་དེ་ཞུ་མི་དགོས་པ་བྱས། ཚངས་པ་དབུགས་སེལ་དུ་གྲགས་པ་བྱས། གུར་གུམ་དང་གཅིག་བ་ཤ་ཀ་ཙན་དན་དཀར་དམར་གུར་གུར་གླ་རྩི་དྲི་ལྡན་ཅན་གྱི་སྟེང་དུ་འུག་པ་ལག་པ། ད་འུག་པ་ལག་པ་ཟེར་རྒྱུ་དེ་འགྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་ཅན་སེར་པོ་གི་མིང་གི་རྣམ་གྲངས་ཅིག་རེད། དེ་ཡིན་པའི་ཤེས་བྱེད་དེ་བརྡ་དོན་གསལ་སྒྲོན་ལས་འུག་པ་ལག་པ་ནི་མིང་ཅན་སེར་པོའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འུག་པ་ལག་པ་ནི་མིང་ཅན་སེར་པོའོ་ཟེར། ད་མིང་ཅན་སེར་པོ་ལ་འུག་པ་ལག་པ་ཞེས་བཏགས་པའི་རྒྱུ་མཚན་ཅི་རེད་ཟེར་ན། བྱ་འུག་པ་གི་ལག་པ་དང་འདྲ་བའི་ཆ་ཡོད་དུས་དེ་ནི་འུག་པ་ལག་པ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་པའི་ཤེས་བྱེད་དེ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཉམས་ཀྱི་དོན་གསལ་ནང་ལ་གཞན་ཡང་སྨན་མིང་རྣམ་གྲངས་སྐབས་འགྲེལ་བ་རྒྱུ་མཚན་དུ་བྱས་ནས་རས་གོན་པ་ལ་ཕུག་རོན་རྐང་། སྐེ་རྩིའི་ལོ་མར་སྦལ་པ་ལག་ལོ་ཚན་པ་ལ་བྱ་རྐང་པ། མིང་ཅན་སེར་པོ་འུག་ལག་སོགས་དེ་འདྲའི་མིང་དུ་བཏགས་པ་མང་། མིང་དང་དོན་གཉིས་མ་ནོར་གཅེས་ཟེར། འོ་དེ་ལྟ་བུ་ཅིག་གསུངས་ཏེ། དེ་ནི་འགྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པ་དེ་ལྟ་བུ་ཅིག་འོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་རས་གོན་པ་ལ་ཕུག་རོན་རྐང་པ་ཡིན་ཞེས་བརྗོད་པ་ལྟ་བུ་དང་། ལོ་ཚན་པ་ལ་བྱ་རྐང་ཞེས་བཏགས་པ་ལྟ་བུ་དང་། དེ་ནས་མིང་ཅན་སེར་པོ་ལ་འུག་པ་ལག་པ་ཞེས་བཏགས་པ་ལྟ་བུ་དེ་འགྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པ་ཡིན་གསུངས། འོ་དེ་མིང་དང་དོན་གཉིས་དེ་མ་ནོར་ཟེར། འོ་དེ་འདྲ་ཡིན་དུས་འུག་པ་ལག་པ་ཟེར་རྒྱུ་དེ་འགྲེལ་བ་རྒྱུ་མཚན་དུ་ཡིན་པ་མ་གོ་ནས་བྱ་འུག་པ་གི་ལག་པ་གཏོང་བ་ལྟ་བུ་དང་། འོ་སྐེ་རྩིའི་ལོ་མ་ལ་སྦལ་པ་ལག་པ་ཞེས་ཡིན་པ་མ་ཤེས་ནས་དེ་ནས་སྲོག་ཆགས་སྦལ་པ་གི་ལག་པ་གཏོང་བ་ལྟ་བུ་དང་། ལོ་ཚན་པ་ལ་བྱ་རྐང་ཞེས་བཏགས་པ་དེ་ཡིན་པ་མ་ཤེས་ནས་བྱ་ཡི་རྐང་པ། དེ་ནས་སྲོག་ཆགས་བྱ་ཡི་རྐང་པ་གཏོང་བ་འདྲ་བོ་དང་། དེ་འདྲ་བོ་ཅིག་མིང་དང་དོན་གཉིས་མ་ནོར་ཟེར། འོ་དེ་འདྲ་བོ་ཅིག་གསུངས་ཡོད་འདུག་འོ་དེ་འདྲ་ཡིན་དུས། གླ་རྩི་དྲི་ལྡན་ཅན་གྱི་སྟེང་དུ་འུག་པ་ལག་པ་དང་གཟན་འཇོམས། ད་གཟན་འཇོམས་ཟེར་རྒྱུ་འདིའི་སྐབས་ཀྱི་གཟན་འཇོམས་ཟེར་རྒྱུ་དེ། དེ་ནས་སྤང་ལ་སྐྱེས་བསྡད་པ། འོ། སྤང་གུར་གུམ་ཟེར་རྒྱུ་དེ་མེ་ཏོག་སེར་པོ་ཅིག་འཆར་བསྡད་པ་དེ་འདྲ་ཅིག་ཡོད་པ། འོ་དེ། དེ་ལ་གཟན་འཇོམས་ཟེར། འོ་དེ་ལ་གཟན་འཇོམས་ཟེར་བ་ཡིན་པ་རེད། འོ་དེ་འདྲ་ཡིན་དུས་བརྡ་དོན་གསལ་སྒྲོན་ལས་གཟན་འཇོམས་ནི་སྤང་གུར་གུམ་ཡང་ཟེར་བའི་ཨ་ལྕག་གཟན་འཇོམས་སོ་ཟེར། ད་འདི་གཟན་འཇོམས་དེ་ལ་ནང་གསེས་སུ་དབྱེ་ཆ་མཚོན་དུ་བྱས་ན་གཟན་འཇོམས་གསུམ་ཟེར་ཡ་འདྲ་པོ་ཡོད་པའི་སྐབས་སུ་ལ། དེ་ནས་ཨ་ལྕག་གཟན་འཇོམས་དང་། མིང་ཅན་སེར་པོ་དང་། འོ་ད་ལྟ་དེ། དེ་ནས་སྐྱེ་སྒོ་དེ། དེ་གི་དེ། མ་དེ་ཞིང་སྤང་ཙམ་སྐྱེ་བསྡད་པ་དེ། དེ་ཡོད་པ། མེ་ཏོག་སྔོན་པོ་སྐྱེ་བསྡད་པ་དེ། ཨ་ལྕག་ཚེར་སྔོན། འོ་དེ་གསུམ་ལ་གཟན་འཇོམས་གསུམ་ཟེར་དགོས་དུས་ད་དེ་གསུམ་ལ་གོ་དགོས་རེད། ད་ནས་འདི་གཟན་འཇོམས་ཟེར་དགོས་དུས་གཞན་གཉིས་ལ་གོ་མི་དགོས་པ་བྱས། དེ་ནས་སྤང་ལ་སྐྱེ་བའི་གུར་གུམ་ཟེར་ཏེ་སྤང་གུར་གུམ་ཟེར་ཏེ་མེ་ཏོག་སེར་པོ་འཆར་བ་དེ། དེ་ནས་ལོ་མ་ལ་དེ་སྤུ་ཡོད་བསྡད་པ་དེ་སྡོང་པོ་དེ་ཚོ་སྤུ་དཀར་པོ་ཡོད་བསྡད་པ་ཅིག་ཡོད་པ། འོ་དེ་ལ་གོ་དགོས་པ་ཡིན། འོ་དེ་འདྲ་ཡིན་དུས་ཟླ་བའི་འོད་ཟེར་ནང་ལ་ཨ་ལྕག་གུར་གུམ་གཟན་འཇོམས་དང་། ལུག་མིག་སེར་པོ་སྤང་གུར་གུམ་ཨ་ལྕག་སེར་པོ་གནོད་སྦྱིན་མིག་ཨ་ལྕག་མིང་གི་རྣམ་གྲངས་ཡིན་ཟེར། འོ་འདི་ཚོ་ཐམས་ཅད་དེ་སྨན་གྱི་མངོན་བརྗོད་དེ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཞལ་སློབ་ཅིག་གིས་དེ་འདྲ་བོ་དེ་ཁོང་རིག་གིས་བྲིས་འདུག་ད་འདི་ཚོ་དཔེ་མི་སྲིད་པ་ཡག་པོ་དེ་འདྲ་འདུག་ལ། བྱས་ཙང་ད་འདི་ཚོ་ཐམས་ཅད་ལ་ཡང་དེ། མིང་མི་འདྲ་བ་དེ་ཚོ་ཐམས་ཅད་དེ་འདི་དོན་དག་དེ་ཆེན་པོ་ཞེ་པོ་ཅིག་མ་རེད་དེ། ཡིན་ན་འདི་ཐོས་པ་ཟེར་རྒྱུ་དེ་ཡག་པོ་ཅིག་བཙལ་དགོས་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཆེན་ནོར་གྱི་མཆོག་ཟེར་གསུངས་ཡོད་པ། དེ་ཡིན་དུས་འདི་ཚོ་ཐམས་ཅད་དེ་དུས་རྒྱུན་དཔེ་ཆ་དེ་ཚོ་འཇིག་གང་ཐུབ་ཅི་ཐུབ་བྱས་ན་ཨ་ནི་ཐོས་པ་དེ་ཆེ་རུ་འགྲོ་གི་རེད། གཞན་དེ་ཚོ་དེ་ནས་རང་མཉམ་ཡིན་ན་རེད། རང་དང་ཡོན་ཏན་མཉམ་པ་ཡིན་ན་རེད། རང་དང་ཡོན་ཏན་ཏོག་ཙམ་ཆེ་བ་དེ་ཚོ་ཐམས་ཅད་ལ་དུས་རྟག་ཏུ་ཁ་དེ་ཏོག་ཙམ་ཡོངས་སུ་བྱས་ནས་ཨ་ནི་གཞན་ལ་དྲིས། དེ་འདྲ་བྱས་ན་ཨ་ནི་ཐོས་པ་དེ་མང་རུ་མང་རུ་ཕྱིན་སོང་ན། དེ་ནི་ཐོས་པ་ཟེར་གྱི་དེ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་དེ་འདྲ་རེད། འདི་ཚོ་ཐམས་ཅད་དེ་ཐོས་པ་ཚོགས་ཡིན་ན་དེ་གཞན་མི་ཤེས་པ་དེ་འདྲ་པོ་ཅིག་ཡོད་མ་རེད། དེ་འདི་ཚོ་ཡིན་དུས། ལྷ་རྫས་དྲི་ཆབ་བསྟེན་ཅིང་དུ་འུག་པ་བཀླགས་པ་དང་། ཨོ་ཡ་ཡ། ལྷ་རྫས་དྲི་ཆབ་ཅན་གྱི་སྟེང་དུ་འུག་པ་བཀླགས་པ་དང་གཟན་ཆུང་གང་བཟུང་། ཨ་ནག་གི་ཕྱེ་མ་བརྒྱབ་ནས་འཐེན་པ་ཕན་ཆེ། ད་འདི་ཚོ་འདྲ་པོ་ཡིན་ན་ཐ་མ་འཐེན་ཡ་དེ་རེད་བ། ཐ་མ་འཐེན་ཡ་དེ་རེད་དེ། ད་འཛམ་བུ་གླིང་ལ་ཐ་མ་འཐེན་ཡ་དེ་ཐ་མ་ཐམས་ཅད་ཀྱི་དེ་ལུས་ལ་གནོད་པ་ཡོད་པ་ཤེས་ཀྱི་རེད་འདུག་དེ་ང་རང་ཚོ་འདི་འདྲ་པོ་ཅིག་བཟོ་ཐུབ་ན་ཕན་པ་ཡོད་པའི་ཐ་མ་ཅིག་རེད། འདི་འདྲ་པོ་ཅིག་བཟོ་ཐུབ་ན། དེ་ནས་དཔེ་མི་སྲིད་པ་དང་འཛམ་བུ་གླིང་ལ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་རིག་གནས་ཀྱི་མ་ངོམ་ཆོག་པ་དེ་འདྲ་པོ་ཅིག་རེད། འདི་ཚོ་ཅིག་དེ་ནས་བཟོ་ཐུབ་ན། སྨན་བཟོ་གྲྭ་དེ་ཚོ་གི་འདི་འདྲ་པོ་ཅིག་བཟོ་གི་ཡོད་ན་དེ་ཐ་མ་བཟོ་གྲྭ་ཅིག་དང་འབྲེལ་བ་བྱས། ད་དེ་ནང་ལ་ཐ་མ་དེ་གཞན་དག་གི་དེ་ཉིང་ཁུ་ཏིན་ཟེར་ཡ་དེ་དུག་ཡོད་པ་དེ་འདྲ་མ་གཏོང་བྱས། ང་རང་ཚོ་གི་སྨན་དེ་དེ་ནས་ཚོང་པ་དབུ་སེ་ནང་གི་གུར་གུམ་དང་བ་ཤ་ཀ་དང་ཙན་དན་དཀར་དམར་དང་གུར་གུམ་དང་གླ་རྩི་དྲི་ཐོན་བཅས་ཀྱི་དེ་འུག་པ་བཀླགས་པ་གཟན་ཆུང་གང་བཟུང་ཨ་ནག་གི་ཕྱེ་མ་ཅིག་བརྒྱབ་ནས་འཐེན་པ་ཕན་ཆེ་གསུང་བ་དེ་འདི་ཁོ་ན་ཅིག་བཏང་ནས་ཐ་མ་ཅིག་བཟོ་གི་ཡིན་ན། འདི་ནང་ལ་ང་རང་ཚོ་དེ་ནས་ཚོང་པ་དབུ་སེ་རེད་ཟེར། ཚོང་པ་དབུ་སེ་གི་དེ་ཟེར་དེ་འདྲའི་བོད་ཡིག་གི་བརྗོད་དེ་འདྲའི་ཅིག་བཟོ་ཡིན་ན་དཔེ་མི་སྲིད་པ། འཛམ་བུ་གླིང་གི་ཐ་མ་དེ་དེང་སང་ཚང་མ་ཐམས་ཅད་ཀྱི་འཛམ་གླིང་གི་རྒྱལ་ཁབ་དང་མི་རིགས་ཚང་མ་ཐམས་ཅད་ཀྱི་དེ་ནས་གཏན་འགོག་འདྲ་པོ་ཅིག་བྱེད་གང་ཐུབ་ཅི་ཐུབ་བྱས་ནས། དཔེར་ན་མི་མང་པོ་འཛོམས་ས་འདྲ་པོ་ཐ་མ་འཐེན་མི་ཆོག་པ་འདྲ་པོ་དང་། དེ་ནས་དེ་འདྲའི་ཐ་མ་གི་གནོད་པ་ཡིན་པ་དེ་ཚོ་ཐམས་ཅད་དེ་ཉིན་བཞིན་དྲིལ་བསྒྲགས་བྱས་ནས། དེ་ཚང་མ་ཐམས་ཅད་འཛམ་བུ་གླིང་གི་དོ་སྣང་བྱས་པ་རེད། ང་ཚོ་ད་འདི་འདྲའི་ཐ་མ་དེ་མིའི་ལུས་པོ་བདེ་ཐང་ལ་ཕན་པའི་ཐ་མ་དེ་འདྲ་ཅིག་ཡོད་དུས་འདི་འདྲ་པོ་ཅིག་ཅིག་བཟོ་ན་ཡག་པོ་ཞེ་པོ་འདུག་ངས་ཁ་སང་དེ་འཇིགས་མེད་བོད་སྨན་བཟོ་གྲྭ་གི་ཁོང་ལ་ཅིག་སྐུ་ཞབས་ལ་ཅིག་ཞུས་པ་ཡིན། ད་ཁྱེད་ཀྱིས་ཐ་མ་ཅིག་བཟོ་རོགས་བྱེད་གི། ཐ་མ་ཅིག་བཟོ་ན་ཡག་པོ་ཞེ་པོ་ཅིག་འདུག་འདི་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། ཁྱེད་ཀྱིས་དེ་ནས་ཐ་མ་བཟོ་གྲྭ་ཅིག་དང་འབྲེལ་བ་བྱས་དེ་ཡག་པོ་ཅིག་བཟོ་ན་དེ་ཐ་མ་ཐམས་ཅད་ཀྱི་མིའི་ལུས་སྲོག་ལ་གནོད་པའི་རྒྱུ་བྱེད་ཀྱི་ཡོད་རེད། ད་ང་ཚོ་ཐ་མ་དེ་དེ་ནི་ཕན་པའི་གྲོགས་བྱེད་ཀྱི་ཡོད་རེད། དེ་འདི་ཅིག་བཟོ་ན་དཔེ་མི་སྲིད་པ་ཡག་པོ་འདུག་ཁྱེད་ཀྱིས་ཅིག་བཟོ་ན་ཡག་པོ་འདུག་ཁྱེད་ཀྱིས་ཅིག་བཟོ་རོགས་བྱེད། སྐུ་ཚེ་རིང་། དེ་ནས་འདི་བཟོ་ན་ཡང་བོད་ཀྱི་གསོ་བ་རིག་པ་ལ་ཕན་པ་འདུག་དེ་ནི་དེ་ཐུན་མོང་མ་ཡིན་ཅིག་ཏོག་ད་ངས་ཡིན་གཅིག་མིན་གཉིས་བཟོ་དགོས་ཟེར། དེ་འདྲ་གསུངས་འདུག་དེ་ད་དེ་ཚོ་ཅིག་བཟོ་རོགས་བྱས་ན་ཡག་པོ་འདུག་ག་ང་ཚོ་དེ་ཐ་མ་དེ་དེང་སང་ཐ་མ་གང་ག་ཐམས་ཅད་མི་ལ་གནོད་པའི་རྒྱུ་བྱས་ཡོད་རེད། ང་ཚོ་དེ་ཐ་མ་ནས་འཐེན་ནས་ཨ་ནི་ཁྲག་རླུང་སྟོད་འཚངས་དང་ཁྲག་ཤེད་མཐོ་བ་དེ་ཚོ་ལ་ད་ཕན་གི་ཡོད་པ་རེད། འདི་ཅིག་བཟོ་ན་ཡག་པོ་འདྲ་པོ་ཅིག་དེ་ཡོད་ས་རེད་འདུག་གང་བཟུང་ཨ་ནག་གི་ཕྱེ་མ་འཐེན་ན་བསྡེབས་ནས་འཐེན་པ་ཕན་ཆེ། སྐབས་འདིར་རླུང་ལ་གནོད་པའི་ཙན་དཀར་ཉུང་དགོས་ཟེར། ད་ཙན་དན་དཀར་པོ་དེ་དེ་ནས་ཤིན་ཏུ་རླུང་ལ་གནོད་པ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ཙན་དན་དཀར་པོ་དེ་དེ་ནས་ཅུང་ཟད་ཙམ་གྱིས་མ་གཏོགས་ད་སྐབས་འདིར་རླུང་ལ་གནོད་པའི་ཙན་དཀར་ཉུང་དགོས་གསུངས། ད་ཙན་དན་དཀར་པོ་དེ་ཤིན་ཏུ་བསིལ་བའི་མཐར་ཐུག་རེད། དེ་ནི་འདི་གི་དྲི་མ་ཙམ་གྱིས་བྲོ་སོང་ན་རླུང་ཅན་དེ་ཚོ་རླུང་ནད་དེ་ཡར་ལྡང་ནས་མགོ་ཡི་འཁོར་ཡོང་བ་དང་། དེ་ནས་དེ་ཁྲག་རླུང་སྟོད་དུ་འཚང་བ་ལ་སོགས་པ་དེ་འདྲའི་གི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་དེ་རླུང་ལ་གནོད་པའི་ཙན་དཀར་ཉུང་དགོས། ཤིན་ཏུ་འཚང་སྐྱེས་ན་དེ་སྟེང་ཀོ་བཞི་པོ་ཅན་བསྡེབས། དུས་མཐའི་འདིར། ཤིན་ཏུ་འཚང་སྐྱེས་ན་ཀོ་བཞི་པོ་ཅན་བསྡེབས་ཟེར། ད་ཀོ་བཞི་པོ་བསྡེབས་ཟེར། ད་ཀོ་བཞི་དེ་དུས་རྒྱུན་ཆ་མཚོན་ནས་བཤད་ན་དུག་དང་སྨུག་པོ་གི་རིགས། ཁོང་ནད་ཀྱི་རིགས་ཀྱི་ནང་ལ་གཏོང་དུས་ནས་དེ་ནི་ཀོ་བཞི་གི་སྤུ་དེ་གཏོང་ཆོག་པ་མེད་པ་ཅིག་རེད། ཀོ་བཞི་དེ་དེ་ནས་སྤུ་དེ་ཕར་བཏོན། སྤུ་དེ་སར་སྦ། དེ་བཞིན་དུ་དེ་ནས་མཛོ་མོ་ཡར་མར་གྱི་འོ་མ་ནང་ལ་ཀོ་བཞི་དེ་བཙོ། འོ་དེ་ནི་དེ་བྱས་ནས་ཀོ་བཞི་དེ་ཕར་སྤུ་དེ་ཕྲལ་ཚར་བའི་རྗེས་སོགས་ལ་དེ་ནས་འོ་མ་གི་ལྷག་མ་དེ་དང་ཀོ་བཞི་སྤུ་དེ་ཚོ་ཐམས་ཅད་ས་ལ་སྦ་ནས་བྱ་ཅིག་གི་ཁ་ལ་མི་འགྲོ་བ་ཐབས་དེ་ལྟ་བུ་བྱེད་དགོས་རེད། སྤུ་དེ་དེ་གཙང་ཉི་མ་ནས་འགྲོ་ཆོག་གི་མ་རེད། དུག་དང་སྨུག་པོ་ལ་སོགས་པ་ཁོང་ནད་སྐབས་ལ་རེད་དེ། ཁྲག་རླུང་སྟོད་འཚངས་ཀྱི་སྐབས་སུ་ཡིན་གཅིག་མིན་གཅིག་གི་ཀོ་བཞི་གི་སྤུ་དེ་མ་ཐོན་པ་རང་དགར་སུ་གཏོང་དགོས་པ་དེ་ལྟ་བུ་ཅིག་རེད། དེ་ཁོ་སྨན་ཟེར་རྒྱུ་དེ་གཏོང་ཡག་གི་ལ་དམིགས་ནས་དེ་དུག་འདོན་དགོས་དང་མི་དགོས་ཀྱི་བཀག་དབྱེ་བྱེད་དགོས་པ་དེ་ལྟ་བུ་ཅིག་རེད། ད་ཁྲག་རླུང་སྟོད་འཚངས་སྐབས་འདྲ་ཡིན་ན་ཀོ་བཞི་དེ་དུག་འདོན་མི་དགོས་པ་བྱས། ཁྲག་རླུང་སྟོད་འཚངས་མ་ཡིན་པའི་དུགས་དང་སྨུག་པོ་གི་སྐབས་ལ་སོགས་པ་དེ་འདྲའི་གི་སྐབས་སུ་ཁོང་ནད་སྐབས་སུ་གཏོང་དགོས་པའི་རིགས་དེ་དག་ཐམས་ཅད་ལ་ནི་སྐོར་བཞི་དེ་དུགས་འདོན་དགོས་པ་བྱས། འོ་སྐོར་བཞི་གི་དེ་ནས་དུགས་འདོན་ཚུལ་དེའང་ད་ལྟ་གོང་དུ་ཞུས་པ་མཛུབ་མོ་ཡར་མར་གྱི་འོ་མ་ནང་ལ་བཙོས་ནས་དེ་ནས་དེ་ཕར་དུགས་དུ་འདོན་དགོས་པ་བྱས་པའི་ཐབས་དེ་འདྲ་བོ་ཅིག་རེད། རེད་དེ་ད་འདི་ཤིན་ཏུ་མཚང་བྱས་ན་དེ་སྟེང་སྐོར་བཞི་སྤོ་བདེ་ཟེར། དུས་མཐའི་འདི་ཡང་ཆམ་པ་སྤོ་མཚང་། ད་ཆམ་པ་སྤོ་མཚང་ཟེར་རྒྱུ་དེ་དེ་ནས་སྣ་ཁུང་འགག་བསྡད་པ་དེ་ཚོ། དེ་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རེ་དེ་ནས་སྐུ་འཁྲུངས་ས་དེ་ཁམས་ལ་ཡིན་དུས་འདི་ཁམས་སྐད་ཀྱི་ཤན་འདྲ་བོ་ཅན། ཁམས་པ་དེ་ཚོ་གི་སྤོ་རྩ་ཟེར། ད་འདི་ཚོ་དང་དེ་ཚུགས་པ་ཡོད་ས་སྣ་ཁུང་ཡོད་ས་དེ་ཚོ་ལ་དེ་འདྲའི་སྤོ་རྩ་ཟེར་དེ་འདྲ་ཟེར་གི་རེད། འོ་དེ་ནས་ཡར་མར་གྱི་སྣ་ཆམ་ཡར་མར་གྱི་འགག་བསྡད་པ་དེ་ཚོ་ཐམས་ཅད་ལ་སྤོ་རྩ་མཚང་འདུག་ཟེར། སྤོ་མཚང་ཟེར། དེ་ཁམས་པ་གི་མི་དེ་ཚོ་རྒྱུ་འབྲས་འདྲ་བོ་བརྒྱབ་དུས་སྤོ་རྩ་ཁ་དེར་ཁུ་ཚུར་གྱིས་བརྒྱབ་དགོས་ས་རེད་ཟེར། འོ་དེ་འདྲའི་འདྲ་བོ་ཅིག་འོ་ཟེར་གི་རེད། ད་དེ་ཡུལ་སྐད་འདྲ་བོ་ཅིག་ཤོར་སོང་བ་དེ་འདྲ་བོ་ཅིག་རེད་འདུག་དུས་མཐའི་འདི་ཆམ་པ་སྤོ་མཚང་དང་གདོན་སྲིན་མཚང་ཆེན་ཅན་སོགས་ལའང་ཕན། གཟེར་ཤས་ཆེ་ན་ཕྲག་དོག་ཆེ་བས། ད་དེང་སང་གདོན་སྲིན་མཚང་ཆེན་ཅན་དེ་ནམ་མཁའི་དཔེ་མི་སྲིད་པ་མང་པོ་རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་ཐ་མ་དེ་ཅི་ང་ཚོ་སྨན་བཟོ་གྲྭ་ད་སྐུ་ཞབས་འཇིགས་མེད་ལ་ངས་ཅི་ཞུས་ཡོད། ད་སྐུ་ཚེ་རིང་ཁྱེད་ཀྱིས་ཅི་དེ་ཅི་བཟོ་རོགས་བྱེད་དང་དེ་ཡག་པོ་ཞེ་པོ་ཅི་དེ་ཡོད་པ་རེད་འདུག་དེ་དུས་རྒྱུན་དེ་འདི་ནི་སྨན་རྩིས་ཁང་གི་སྐུ་ངོ་མཁྱེན་རབ་ནོར་བུ་གིས་དེ་ད་ལྟ་སྨན་རྩིས་ཁང་གི་ཕྱག་རྒྱུན་ལ་དེ་སྔོན་མ་འདི་དེ་བཟོ་སྲོལ་འདུག་དེ་ད་དེང་སང་དེ་དེང་སང་མི་འདུག་འོ་དེ་དུད་པ་འདྲ་བོ་ཅིག་འཐེན་གི་མ་རེད་དེ། ད་དེ་མེ་ཕོར་ནང་ལ་མེ་འདྲ་བོ་ཅིག་བཞག་དེའི་ཐོག་ལ་དུ་བ་དེ་བཏབ་ནས་ཨེ་ནི་སྣ་ཁུང་ལ་ཡ་ཁ་སྣ་གི་ལམ་ལ་ཡ་རྔུབ་པ་བྱེད་ཀྱི་ཐབས་དེ་འདྲ་བོ་ཅིག་རེད། འདི་སྨན་རྩིས་ཁང་ལ་སྐུ་ངོ་མཁྱེན་རབ་ནོར་བུ་གིས་ཕྱག་རྒྱུན་བྱས་ནས་སྨན་རྩིས་ཁང་ལ་དེ་སྔོན་མ་ནས་དེ་སྨན་གཞུང་ནུས་པ་ཕྱོགས་བསྡུས་དེ་ཚོ་ནང་ལ་འདི་ཡོད་པ་རེད། རེད་དེ་ད་དེང་སང་དེ་མི་འདུག་བྱས་ཙང་འདི་དཔེ་མི་སྲིད་པ་ཡག་པོ་ཅིག་རེད། འདི་ཀྱི་ང་རང་ཚོ་གི་ལག་ལེན་འདྲ་བོ་བྱས་ཡིན་ན་ད་དེ་ཁྲག་རླུང་སྟོད་འཚངས་ཀྱི་མི་ཤི་ཉེན་མང་པོ་རེད། ད་འདི་ཁྲག་ཤེད་ཆེན་པོ་མཐོ་པོ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ལུས་སྲོག་བདེ་ཐང་ལ་གནོད་པ་ཆེན་པོ་བྱེད་ཀྱི་རེད། འདི་ཐ་མག་ཅིག་བཟོ་ན་དེ་འདྲ་ཅིག་ཕན་ཐོགས་པ་ཅིག་ཡིན་དུས་འདི་འདྲ་ཅིག་བཟོ་ཐུབ་ན་དེ་ཡག་པོ་ཞེ་པོ་ཅིག་འདུག་དུས་མཐའི་འདི་ཆམ་པ་སྤོ་མཚང་དང་གདོན་སྲིན་མཚང་ཤས་ཅན་སོགས་ལའང་ཕན། གཟེར་ཤས་ཆེ་ན་ཕྲག་དོག་ཆེ་བས་ཕྱི་རུ་མྱ་ངམ་འཁྲུལ་འཁོར་ཅན་ཟེར། ད་གཟེར་ཤས་ཆེ་ན་ཕྲག་དོག་ཆེ་བ། རོ་སྟོད་གཟེར་ཆེ་བ་ཡིན་ན་ཁྲག་ཤས་ཆེ་བ་དེ་འདྲ་ཡིན་པས། ད་འདི་དྭངས་མ། དེ་ནི་ཁྲག་མཁྲིས་ཆེ་བ་དེ་འདྲའི་གི་རིགས་ལ་ད་ཕྲག་དོག་ཆེ་བ། ཁྲག་ཤས་ཆེ་བ་དེ་ཚོ་ཐམས་ཅད་ལ་ནི་ཕྱི་རུ་མྱ་ངམ་འཁྲུལ་འཁོར་ཅན་ཟེར། ད་ཕྱི་རུ་མྱ་ངམ་དེ་ཨ་ཙ་ཀ་རུ་ན་ཟེར་རྒྱུ་དེ་གི་མཛད་པ་ཡིན་པ་རེད། ད་འདི་ཁ་ཤས་ཀྱིས་ཟེར་ནི་ཨ་ཙ་ཀ་རུ་ན་ཟེར་རྒྱུ་དེ། དེ་ནས་ཨོ་རྒྱན་རྒྱལ་པོའི་བླ་མའི་དེ་ནས་ཨ་ཙ་ཕྱག་སྡོམ་མིན་འགྲོ་ཟེར་དེ་འདྲའི་དེ་ནས་སྔ་རབས་ཀྱི་མཁས་པ་དེ་ཚོ་གི་དེ་མཆན་བུ་དེ་ཚོ་ནང་ལ་དེ་འདྲའི་ཕྱི་རུ་མྱ་ངམ་ཨ་ཙ་ཀ་རུ་ན་ཡི་ཕྱག་བཞེས་ཡིན་ཟེར་དེ་འདྲའི་ཞབས་དུ་ཞབས་དེ་ལ་མཆན་བུ་བྲིས་ནས་དེ་ནས་ཨོ་རྒྱན་རྒྱལ་པོའི་བླ་མའི་ཨ་ཙ་ཕྱག་སྡོམ་འམ། དེ་ནས་སྲས་པོ་མི་ལ་མིན་ནམ་སྙམ་ཟེར་དེ་འདྲའི་མཆན་བུ་བཀོད་བཞག་པ་དེ་འདྲ་འདུག་རེད་དེ། ད་འདི་ཚིག་ཐག་བཅད་པ་འདྲ་པོ་ཅིག་དེ་འདྲའི་སྔ་རབས་ཀྱི་མཁས་པ་དེ་ཚོ་གི་གསུང་ནང་དེ་འདྲ་མཇལ་མ་མྱོང་། དེ་འདྲ་ཡིན་དུས་ཨ་ཙ་ཀ་རུ་ན་ཟེར་དེ་ད་ག་འདྲ་ཡིན། རྒྱ་གར་གྱི་མཁས་པ་ཡིན་ན་ཡང་ན་བོད་ཀྱི་མཁས་པ་ཡིན། ད་ལྟ་གསལ་པོ་ཅིག་ཁ་ཚོན་གཅོད་ཐུབ་པ་ཅིག་མི་འདུག་འདི་ཡིན་ནི་དེ། དཔེར་ན་དཔེ་མི་སྲིད་པ་ཅིག་ཡིན་པ་རེད། དེ་ཨ་ཙ་ཀ་རུ་ན་ཟེར་རྒྱུ་དེ་ལ། དེ་མཁའ་འགྲོའི་ལུང་བསྟན། སྐྱེས་པ་མཁའ་འགྲོའི་ལུང་བསྟན་བརྒྱུད་འཛིན་པོ་ཨ་ཙ་ཀ་རུ་ན་ཡི་ཕྱག་ལེན་ཡིན་ཟེར། དེ་ནས་མཁའ་འགྲོའི་ལུང་བསྟན་བརྒྱུད་འཛིན་པོ་ཟེར་རྒྱུ་ཕལ་ཆེར་ཚིག་ཟུར་ལ་བལྟས་ན་གཏེར་སྟོན་འདྲ་པོ་ཅིག་མིན་འགྲོ་བསམ་བསམ་འདྲ་པོ་དེ་འདྲས་ཅིག་འདུག་མ་གཏོགས་དེ་སུས་ཀྱི་མཛད་ཡིན་ད་འདི་ཞིབ་ཕྲ་འདྲ་པོ་ཅིག་ཤེས་ཀྱི་མ་རེད། དེ་བོད་ཀྱི་སྨན་པ་ཅིག་གིས་སུས་མཛད་པ་ཡིན་ན་ད་འདི་རྒྱ་གར་གྱི་མཁས་པ་ཡིན་ན་ཡང་ན་བོད་ཀྱི་མཁས་པ་ཡིན། དེ་ནས་དེ་འདྲས་ཀྱི་ད་གསལ་པོ་འདྲ་པོ་དེ་འདྲས་འཁོད་བཞག་པ་དེ་འདྲས་ཀྱི་མི་འདུག་འདི་དེ་ནས་གསལ་པོ་ཅིག་ཞུ་ཤེས་ཡ་མི་འདུག་འོ་ཡ། ད་དེ་རིང་ང་ཚོ་སློབ་ཚན་དེ་མཚམས་དེ་ལ་བཞག་དེ་ནས་ཀྱི་དེ་དྲི་བ་འདྲ་པོ་ཅིག་ཡོད་ན་དྲི་རོགས་གནང་། ཨ་ནི་ཁོ་ཚོ་ལ་ཡང་འགྲོ་བ་འདྲ་རེ་བྱས་ན་རེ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 ་སྤྲོད་རོགས་བྱེད་དགོས། འདི་སྤྲོད་དགོས་ན་འདི་ཤོག་བུ་བཟོ་ན་ལ་སྤྲོད་འདི་ལྟར་དེ་བཟོ་དགོས་དེ་ལ་ཆེ་རེ་མི་དང་དེ་ཆེ་ན་དེ་ཆེ་ན་མི་དང་ས་གུ་དང་ཆེ་ཆེ་དང་ཤོག་བུ་བཟོ་ན། ནི་ཁོ་ཚོ་ལ་དགོས་འདུག་ན་དེ་སྤྲད་རེད། ཁོ་ཚོ་ལ་དགོས་མི་འདུག་ན་ཡོད་མ། ཉི་མ་འདི་ཤང་ཡ་རེ་ཁོ་ཚོ་ཤང་དགོས་ཡིན་གྱི་མིན་གྱི་དགོས་ཟེར་ན་ཁོ་ཚོ་སྤྲད་རེད། ཁོ་ཚོ་ཤང་ཤོག་ཁོ་ཚོ་ཉི་མ་དགོས་ཟེར་ན་སྤྲད། འོ་ད་ང་ཚོ་སློབ་ཚན་ཚོགས་ས་ས་ཆ་དེ་མ་རེད། དེ་དེ་ཀྲུང་གོ་藏学研究中心西侧会议室། དུས་ཚོད་ཚིག་པ་ཚོགས་དུས་གསུམ་པ་རང་བྱས། དེ་藏研中心། ཡ་ཡ། རྐུན་པོ་ལ་སོགས་མི་ཁྱེར་ནོར་གྱིས་ཆོག་རྐུན་པོ་ལ་སོགས་མི་ཁྱེར་ནོར་གྱིས་ཆོག་རྐུན་པོ་ལ་སོགས་མི་ཁྱེར། མི་ཁྱེར། མི་ཁྱེར། ནོར་གྱིས་ཆོག་རྐུན་པོ་ལ་སོགས་མི་ཁྱེར། དེ་དེ་རེད་དང་། ཨོ་དེ་སོ་སོ་རེད། དེ་སོ་སོ་རེད། དེ་སོ་སོ་རེད། ན་གོ་ན་ཡང་保存བྱེད་ངེས་ངེས་མེད། དེ་保存བྱེད་དང་། ནི་ལས་གཞན་དག་རོ།